གྱི་གྲུ་བཞིན་རབ་ཏུ་བརྒལ་བའི་རིག་པ་འཛིན་པ་གང་ཡིན་པ་དེ་དག་ཐམས་ཅད་ཐར་པར་གྲགས་པའི་སྐུ་སྟེ། ཐུབ་པའི་གསུང་ཉིད་ཁྱོད་ནི་འདིར་གཤེགས་ཤིག། ལྷ་དང་ལྷ་མིན་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ། སངས་རྒྱས་གསུང་རབ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། འདི་དག་ཤེས་ཀྱི་དམ་པའི་ཆོས་ཉིད་ཁྱོད་ནི་འདིར་གཤེགས་ཤིག། གང་དག་ཕྱོགས་བཅུ་སྟོང་པའི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་སྟོན་པའི་ཆོས་ཀྱི་ཆར་འབེབས་ཀྱིས། ཉན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོའི་ཞབས་ལ་ཕྱག་འཚལ་ལོ། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་བསྐལ་པ་སྟོང་དུ་སངས་རྒྱས་དང་། གང་ལ་གང་འདུལ་དེ་ལ་དེ་སྟོན་པའི། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ངན་འགྲོ་ཐམས་ཅད་བཟློག་བྱེད་ཅིང་། མཐོ་རིས་ལམ་ནི་རབ་སྟོན། རྒ་ཤི་མེད་པར་འདྲེན་བྱེད་པ། བྱང་ཆུབ་སེམས་ལ་ཕྱག་འཚལ་ལོ། འོ་ན་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཅིས་ཀྱང་ནི་འགོད་པར་བྱ། དེ་ཡི་སླད་དུ་དམ་པའི་ཆོས་ཟབ་མོ་གསན་ཏེ་ལམ་ཉམས་སུ་བླང་བར་བགྱིའོ་སྙམ་པའི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་རིན་པོ་ཆེ་གསལ་བཏབ་སྟེ་གསན་པར་འཚལ། འོ་ལ་ད་ཐོག་མར་ང་རང་ཚོ་དེ་ནས་བྱང་ཨ་རིར་དེ་ནས་བཀའ་བརྒྱུད་སྨོན་ལམ་ཐེངས་13པ་འདིའི་སྐབས་སུ་དེ་ནས་ཐོག་མར་དེ་ནས་གོ་སྒྲིག་གནང་མཁན་ཨ་ནི་བླ་མ་ཚེ་དབང་རིན་པོ་ཆེ་མཆོག་དང་ཨ་ནི་ད་ག་ནང་བཞིན་བཀའ་བརྒྱུད་རྒྱལ་ཡོངས་སྨོན་ལམ་གྱི་ཚོགས་གཙོ་བླ་མ་ཀརྨ་ཆོས་གྲགས་ལགས། ཨ་ནི་ད་ག་ནང་བཞིན་འདིར་ཕེབས་པའི་གི་དེ་ནས་ཆོས་ཚོགས་ཁག་གི་དེ་ནས་བླ་མ་དང་དགེ་བཤེས་རྣམ་པ། དགེ་འདུན་རྣམ་པ། ཨ་ནི་ད་ག་ནང་བཞིན་ཨ་ནི་ང་ཚོ་འདིར་སྐུ་མགྲོན་ཕེབས་པའི་སྐུ་ངོ་རྣམ་པ་ཚོ་དང་། ཨ་ནི་ང་རང་ཚོ་ཆོས་གྲོགས་ཕོ་མོ་ལྷན་རྒྱས་ཚང་མ་ལ་ངས་ཐོག་མར་ཨ་ནི་མཛའ་བརྩེ་དང་ལྡན་པའི་སྒོ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འོ་ད་ད་རེས་སྐབས་སུ་ངས་སྤྱིར་བཏང་གི་དེ་ནས་ད་ཟབ་པ་དང་རྒྱ་ཆེ་བའི་གི་ཆོས་གས་ཞུ་ཡ་མེད། གཙོ་བོ་སྤྱི་འགྲོ་མི་འགྲོ་འདྲ་བོ་ཞིག་རེད། དེ་ནས་ཡིན་ན་ཡང་ད་འདི་ན་གོ་སྒྲིག་ཚོགས་པའི་དེ་ནས་བླ་མས་ཨ་ནི་ད་ང་རང་ཚོ་ཉིན་ཞག་ཕྲུགས་གཅིག་གི་རིང་ལ་ཨ་ནི་ད་ཉམས་ལེན་གྱི་རིམ་པ་ག་རེ་ག་རེ་ཡིན་ཡ་བྱེད་དགོས་རེད་ཟེར། ད་དེ་དེ་ད་བཤད་གྲྭ་གཙོ་བོ་འདྲ་བོ་ཅིག་བྱས་ནས་འདུག་ཟེར་ཡ་འབོད་སྐུལ་གནང་བྱུང་། ད་ཉམས་ལེན་གྱི་རིམ་པ་ཉི་མ་ཕྲུགས་གཅིག་གི་ཨ་ནི་དེའི་ཚུལ་དེ་ཨ་ནི་ད་ཁ་བ་ཅིག་གཅིག་པ་ཆགས་ཡོད་མ་རེད། ཅིག་གང་ཟག་སོ་སོ་གི་ཨ་ནི་ཁམས་བསམ་པ་མོས་པ་ཨ་ནི་ཅིག་ཁྱད་པར་དུ་དེ་ནི་དབང་པོ་གི་རིམ་པ་ཅིག་ད་དབང་པོ་དམན་པ་ཟེར་ན་འདྲ། ཨ་ནི་དབང་པོ་འབྲིང་དང་མཆོག་ཨ་ནི་སོ་སོ་སོའི་གི་དེ་ནས་ཡ་ད་ཉིན་ཞག་ཕྲུགས་རེ་རེ་ལ་ཉམས་ལེན་གནང་དགོས་པའི་གི་ཚུལ་རིམ་པ་དེ་གསུངས་ཡོད་རེད་མ་གཏོགས་ཁོ་གཅིག་པ་གཅིག་པ་དེ་ཨ་ནི་ཆགས་ཡོད་མ་རེད། ད་སྤྱིར་བཏང་གི་དབང་དུ་བྱས་ན་ཨ་ནི་རང་ཅག་རྣམས་ཀྱི་སྟོན་པ་མཉམ་མེད་ཐུབ་པའི་དབང་པོས་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། ཨ་ནི་བར་དུ་བསྐལ་ཆེན་གྲངས་མེད་གསུམ་གྱི་རིང་ལ་ཨ་ནི་བསོད་ནམས་དང་ཡེ་ཤེས་ཀྱི་དེ་ནི་ཚོགས་གཉིས་རླབས་པོ་ཆེ་བསགས། མཐར་མངོན་པར་རྫོགས་པ་སངས་རྒྱས་ཏེ་ཨ་ནི་གདུལ་བྱ་ཨ་ནི་ཁམས་དབང་མོས་པ་བསམ་གྱིས་མི་ཁྱབ་པའི་སྒོ་བསྟུན་ནས་ཨ་ནི་དེ་ད་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་གི་དེ་ནི་ཆོས་སྒོ་རབ་འབྱམས་བསམ་གྱིས་མི་ཁྱབ་པ་བཅས་ནས་དེ་ནི་བསྐོར་བར་མཛད་ནས་དུས་ད་ལྟ་ཡང་ཨ་ནི་སྟོན་པ་མཉམ་མེད་གང་གི་ཨ་ནི་དེ་ནི་བསྟན་པ་གྲ་མ་ཆག་གྲུ་མ་ཉམས་པ་འདུག་སེ་གནས་བཞིན་པ་རེད། དེ་ལྟར་ང་རང་ཚོས་ནས་དེ་ནི་ལས་དང་བསོད་ནམས་ཀྱི་ཨ་ནི་ཡ་མཐུ་ལ་བརྟེན་ནས་དེ་ལྟ་བུའི་སྟོན་པ་བཀའ་དྲིན་ཅན་གྱི་གསུང་ལ་ང་རང་ཚོ་དེ་ནི་གོ་སྐལ་སྤྱོད་རྒྱུ་ཨ་ནི་ཡོད་པ་འདི་ང་རང་ཚོ་ཨ་ནི་ཡ་དེ་ནི་ད་སྐྱེ་བ་མང་པོའི་གི་སྔོན་ལ་ཨ་ནི་ང་རང་ཚོས་ཀྱང་ཨ་ནི་དེ་ནི་བསོད་ནམས་ཀྱི་ཚོགས་མང་པོ་བསགས། འོ་དེ་ནི་སྨོན་ལམ་རྣམ་པར་དག་པའི་མཚམས་སྦྱར། འོ་དེ་ནི་དེ་ལྟ་བུ་གི་དེ་ནི་བླ་མ་དགེ་བའི་བཤེས་གཉེན་དུ་མས་ཨ་ནི་ཡ་དེ་ནི་རྗེས་སུ་བཟུང་། དེ་ནི་བླ་མ་དགེ་བའི་བཤེས་གཉེན་རྣམས་ལ་ཀྱང་ང་རང་ཚོ་ཅིག་དད་པ་དང་དམ་ཚིག་མ་ལོག་དད་ དད་པ་དང་དམ་ཚིག་རྣམ་པར་དག་པའི་གི་མཐུ་ལ་བརྟེན་ནས་ཨ་ནི་ང་རང་ཚོ་དེ་སངས་རྒྱས་ཀྱི་བསྟན་པའི་གི་ནས་དེ་ནས་རྗེས་སུ་འཇུག་དེའི་གི་གསུང་ལ་ང་རང་ཚོ་ད་ལྟ་དེ་ནས་ལོངས་སུ་སྤྱོད་རྒྱུ་ཡོད་པ་འདི་ཨ་ནི་ང་རང་ཚོ་བསོད་ནམས་ཆེན་པོ་ཡིན་པ་ཅིག་ཨ་ནི་མཁྱེན་དགོས་རེད། དེ་ཡང་བཅོམ་ལྡན་འདས་ཀྱི་ཞལ་སྔ་ནས། བསོད་ནམས་ལྡན་པ་མི་ཡི་བསམ་པ་རྣམས། གསུངས་པ་ལྟར། ཨ་ནི་ང་རང་ཚོ་ད་ཅེ་བསོད་ནམས་ཀྱི་ཚོགས་གསོག་པ་དང་སྒྲིབ་པ་སྦྱོང་བ། ཨ་ནི་ད་དཔལ་ལྡན་བླ་མའི་གི་བྱིན་རླབས་ཨ་ནི་ང་རང་ཚོ་སེམས་རྒྱུད་ལ་འཇུག་ཐུབ་པ་དེའི་ཆ་རྐྱེན་གསུམ་ཚང་བ་ཡིན་ན། ཨ་ནི་རིམ་པས་བཞིན་དུ་ཨ་ནི་གནས་ལུགས་སྟོང་པ་ཉིད་ཀྱི་དོན་ཡང་ཨ་ནི་དེ་ནི་རྟོགས་ཐུབ་ཀྱི་རེད། ད་སངས་རྒྱས་གོ་འཕང་མཐར་ཐུག་ཨ་ནི་ཡ་དེ་ནི་ད། ཨ་ནི་གནས་ལུགས་འོད་གསལ་ཆོས་ཉིད་སྟོང་པ་ཉིད་དེ་རེད། ཡིན་ན་དེ་ཕྱོགས་གཅིག་ཏུ་བྱས་ན་ལས་སླ་པོ་ཞེ་དྲག་རེད། ཨ་ནི་རང་གི་ཨ་ནི་དེ་ནི་སེམས་ཀྱི་གནས་ལུགས་ཨ་ནི་འོད་གསལ་ཆོས་ཀྱི་སྐུ་དེ་ཡེ་གདོད་མ་ནས་འབྲལ་བ་མེད་པ་ལྷན་ཅིག་ཏུ་ཡོད་རེད། ཡིན་ན་དེ་ང་ཚོ་ངོ་ཤེས་ཀྱི་ཡོད་མ་རེད། སོ་སོའི་སེམས་དེ་སོ་སོས་ངོ་མ་ཤེས་ནས་དེ་ནི་ད་འཁོར་བ་ལ་འཁྱམས་བསྡད་ཀྱི་ཡོད་རེད། དཔེར་ན་ང་རང་ཚོ་ཡིན་ཡ་སོ་སོའི་མིག་གཉིས་པོ་དེ་སོ་སོ་དང་འབྲེལ་བ་ཡོད་མ་རེད་དེ། ཕྱི་ལོགས་ཀྱི་དངོས་པོ་མཐའ་དག་མཐོང་གི་ཡོད་རེད་དེ། སོ་སོའི་མིག་སོ་སོས་མཐོང་གི་ཡོད་མ་རེད་བ། དཔེ་དེ་དང་མཚུངས་པ་ཨ་ནི་ང་རང་ཚོ་དེ་སེམས་འདི་གི་དེ་ནི་ཕྱི་ནང་གི་དངོས་པོ་ཐམས་ཅད་ཡིན་ཡ་དེ་ནི་དེའི་གི་ད་དཔེ་རྟོག་དཔྱོད་བྱས་ནས་ཤེས་ཐུབ་ཀྱི་ཡོད་རེད་དེ། ཡིན་ན་ཡང་ད་ཟབ་མོ་སྟོང་པ་ཉིད་ཀྱི་གནས་ལུགས་ཟེར་ན་ཡང་འདྲ། ཨ་ནི་སེམས་ཉིད་འོད་གསལ་ལྷན་ཅིག་སྐྱེས་པའི་འོད་གསལ་དེ་ང་རང་ཚོ་འབྲལ་བ་མེད་པར་ལྷན་ཅིག་ཏུ་རྟོགས་ཡོད་ཀྱང་ཨ་ནི་རྟོགས་ཐུབ་ཀྱི་ཡོད་མ་རེད། དེ་གང་གིས་ལན་པ་རེད་ཟེར་ན། ད་བསོད་ནམས་ཀྱི་ཚོགས་མ་བསགས། སྒྲིབ་པ་མ་སྦྱངས། ཨ་ནི་དེ་བླ་མ་དགེ་བའི་བཤེས་གཉེན་གྱིས་ནི་རྩིས་མ་ཟིན། འོ་དེ་ནི་དེ་གི་ཉེར་ལེན་ལ་བརྟེན་ནས་བྱུང་བ་རེད། ད་ནི་ཆ་རྐྱེན་གསུམ་དེ་ཚང་བ་ཡིན་ན་ཨ་ནི་ང་རང་ཚོ་ལམ་དེའི་ནང་ལ་ཨ་ནི་ཆ་ཚང་འདུ་ཐུབ་ཀྱི་ཡོད་རེད། རྗེ་ཏི་ལོ་པའི་ཞལ་སྔ་ནས། ཚོགས་གཉིས་ཡིད་བཞིན་ནོར་བུ་དང་། འབྲལ་བར་མ་བྱེད་ནཱ་རོ་པ་གསུངས་པ་རེད། ད་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་པོ་དེ་དཔེ་ཡིད་བཞིན་གྱི་ནོར་བུ་ལྟ་བུ་རེད། འོ་དེ་དུས་དང་རྣམ་པ་ཀུན་ཏུ་ཨེ་ནི་ད་མི་འབྲལ་བར་ཨེ་ནི་ཡ་དེ་ནི་ཉམས་སུ་བསྟར་དགོས་རེད་གསུངས་པའི་དོན་དག་རེད་བ། འོ་ད་ཅིག་ཨེ་ནི་ཡ་ས་མཐོན་པོ་ལ་གནས་པའི་གི་དེ་ནི་ད་གྲུབ་ཆེན་ཨེ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱང་ཨེ་ནི་ད་ཚོགས་གསོག་པ་དང་སྒྲིབ་པ་སྦྱོང་བ་ལ་བརྩོན་དགོས་ན་ཨེ་ནི་རང་ཅག་ཨེ་ནི་སོ་སོ་སྐྱེ་བོ་རྣམས་ད་ལྟ་མ་དགོས་པ་ཤེས་མ་དགོས་པ་རེད། དེ་འདྲ་སོང་དུས་ང་རང་ཚོ་ད་ཐོག་མ་ཉིད་ནས་དུས་དང་རྣམ་པ་ཀུན་ཏུ་ཨེ་ནི་ཚོགས་གསོག་པ་དང་སྒྲིབ་པ་སྦྱོང་བ་ལ་ང་རང་ཚོ་གཙིགས་ཆེན་པོ་བཟུང་། རྩ་ཆེན་པོ་བཟུང་། དེ་ཁྱད་གསོད་དུ་མ་བྱས་པ། ཨ་ནི་དཔེར་ན་ཅིག་བཀའ་གདམས་པའི་དགེ་བའི་བཤེས་གཉེན་ཐམས་ཅད་ཀྱང་ཨ་ནི་དངོས་གནས་དྲང་གནས་དེ་ད་ཅིག་ཚོགས་གསོག་གི་རིམ་པ་ཡན་ལག་བདུན་པའི་གི་དེ་ནི་ཁོག་ཕུབ་ནས་ཨ་ནི་དུས་རྒྱུན་དུ་ཨ་ནི་དེ་ནི་ཚོགས་གསོག་པ་ལ་དཔེ་ཆ་ཚང་དུ་ཨ་ནི་ཡ་དེ་ནི་འབད་གནང་གི་ཡོད་རེད། ཨ་ནི་ཚོགས་གསོག་པ་དེ་དང་ཆབས་ཅིག་ཏུ་ཨ་ནི་གཙོ་བོ་ཨ་ནི་དེ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྣམ་པ་གཉིས་ལ་ཨ་ནི་ཐུགས་དམ་གྱི་མཐིལ་དུ་མཛད་ནས། འོ་དེ་ནི་ཅིག་དངོས་འཛིན་ཆུང་ལ་ས་ཕྱོད་ཆེ་བའི་གི་ཉམས་ལེན་དེ་ལྟ་བུ་ནས་གནང་གི་ཡོད་རེད། འོ་དེ་ནི་ང་རང་ཚོ་ཡིན་ན་ཡང་ཅིག་ད་དངོས་གནས་དྲང་གནས་ཅིག་ལས་སླ་བ། ཨ་ནི་ཕན་ཡོན་ཆེ་བ། དུས་དང་རྣམ་པ་ཀུན་ཏུ་ཨ་ནི་ཅིག་ད་ཚོགས་གསོག་པའི་གི་ཐབས་ལམ་ལ་ཨ་ནི་གལ་ཆེན་པོ་བརྩིས་ནས་གནང་རྒྱུ་དེ་ཨ་ནི་གལ་ཆེན་པོ་ཡིན་པ་ཅིག་ད་ངས་ད་ག་སེ་ཨ་ནི་ཡ་དོན་ཚན་དང་པོ་དེ་འབོད་སྐུལ་ཞུ་ཡ་ཟེར་ན་འདྲ། ད་དེ་འདྲ་ཅིག་ཨ་ནི་ཡ་ཞུ་ཡ་ཡིན། ད་ང་རང་ཚོ་དེ་ནི་དབང་པོ་དམན་པ་དང་འབྲིང་དང་དེ་ནི་མཆོག་ད་ཅིག་ཐུན་མོང་གི་དབང་དུ་བྱས་ནས་ཨ་ནི་ད་ཅིག་ཐོག་མར་དེ་ལ་ང་རང་ཚོ་ཉིན་ཞག་ཕྲུགས་གཅིག་ཏུ་ཨ་ནི་ཉམས་སུ་ལེན་ཚུལ་གང་རེད་ཟེར་ན། ད་སྤྱིར་བཏང་ད་གིན་ངས་ཞུས་པ་ནང་བཞིན་རེད། སུ་མི་འདྲ་མི་འདྲ་མི་འདྲ་ཡོད་རེད། མཐའ་གཅིག་ཏུ་ད་ག་རང་བྱེད་དགོས་རེད་ཟེར་ན་ངས་ཐག་བཅད་ནས་ཨ་ནི་ཞུ་ཡ་ཡོད་མ་རེད། འོ་ད་ཅིག་ཐུན་མོང་ལྟ་བུ་ཅིག་བྱས་ན་ཨ་ནི་ང་རང་ཚོ་ཉིན་ཞག་ཕྲུགས་གཅིག་ཟེར་དུས་ད་ཐོག་མར་སྔ་དྲོ་དེ་ནས་མལ་ས་ནས་ཡར་ལྡང་བའི་གནས་སྐབས་ད་ག་རང་ནས་ཡང་ང་རང་ཚོ་ཨ་ནི་སེམས་ཅན་ཐམས་ཅད་ཨ་ནི་དམིགས་འོག་ཏུ་བཅུག་ནས་ཨ་ནི་ད་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཨ་ནི་བདག་ཉིད་ཁོ་ནས་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཅིས་ཀྱང་ནི་འགོད་པར་བྱའོ། དེའི་ཆེད་དུ་བདག་གིས་ ལུས་ངག་ཡིད་གསུམ་ཨ་ནི་དགེ་བ་ལ་དེ་ནི་བསྐོར་བར་བྱའོ་སྙམ་པའི་གི་བློ་དེ་ཨ་ནི་ཐོག་མར་ཉིད་དུ་གསལ་བཏབ་རྒྱུ་དེ་ཧ་ཅང་གི་གནད་ཆེན་པོ་རེད། དེ་ནས་བོད་གངས་ཅན་གྱི་ལྗོངས་སུ་རྩོད་མེད་ཡོངས་སུ་གྲགས་པ་གྲུབ་ཆེན་ཐང་སྟོང་རྒྱལ་པོ། ད་ཁོང་གིས་དེ་ནས་རྡོ་རྗེ་གི་གསུང་ལས། ཨ་ནི་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བླ་མ་སངས་རྒྱས་རིན་པོ་ཆེ་ལ་སྐྱབས་སུ་མཆིའོ་ཟེར་དང་པོ་ཉིད་ནས། ཨ་ནི་དེ་ནས་སངས་རྒྱས་ཆོས་དང་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། བླ་མ་ཡི་དམ་མཁའ་འགྲོའི་ཚོགས་ལ་སྐྱབས་སུ་མཆིའོ། ད་མདོར་ན་ཅིག་ཕྱི་ཡི་སྐྱབས་འགྲོ། ནང་གི་སྐྱབས་འགྲོ། དེ་ཁོ་ན་ཉིད་ཀྱི་སྐྱབས་འགྲོ། རང་སེམས་སྟོང་གསལ་ཆོས་ཀྱི་སྐུ་ལ་སྐྱབས་སུ་མཆིའོ་ཟེར། ད་དེ་སོ་སོ་གི་དེ་ཁོ་ན་ཉིད་ཀྱི་སྐྱབས་འགྲོ་དེ་ནི་ད་རང་གི་སེམས་ཉིད་འོད་གསལ་ཆོས་ཀྱི་སྐུ། ཨ་ནི་གཉུག་མ་ལྷན་ཅིག་སྐྱེས་པའི་ཡེ་ཤེས། འོ་ད་དེ་ལ་དམིགས་ནས་དེ་རང་ངོ་དང་འབྲལ་བ་མེད་པ་རེད། དེའི་གི་ཨ་ནི་ཡ་ངང་དུ་ཅིག་དངོས་གནས་དྲང་གནས་ཅིག་སྐར་ཆ་ཁ་ཤས་ཅིག་ལ་ཨ་ནི་ཡ་དེ་ནས་མཉམ་པར་བཞག་ཐུབ་པ་ཡིན་ན་ཡང་བག་ཆགས་བཟང་པོ་ཤོར་ནས་ཨ་ནི་པ་གང་ལྟར་ཆོས་ཉིད་ཀྱི་བདེན་པ་མཐོང་བ་ལ་ཁད་ཉེ་རུ་ཉེ་རུ་ཉེ་རུ་འགྲོ་གི་ཡོད་རེད། ང་ཚོས་ད་ལྟ་རྦད་དེ་སྣང་མེད་དུ་གཡུགས་ནས་ཕར་ཅིག་ཨ་ནི་འདུག་ད་བསམ་བློ་བཏང་གི་ཡོད་མ་རེད་པ། ཡིན་ན་ཉི་མ་རེ་རེ་བཞིན་དུ་ང་ཚོས་ནི་ཕྱི་ཡི་གི་སྐྱབས་འགྲོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཨ་ནི་ད་ཅིག་སྐྱབས་གནས་ཀུན་འདུས་དེ་བླ་མ་རེད། རྩ་བའི་བླ་མ། ཨ་ནི་བླ་མ་ལ་སྐྱབས་སུ་མཆིའོ། དེ་ནས་སངས་རྒྱས་ཆོས་དང་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། དེ་ཕྱི་ཡི་སྐྱབས་འགྲོ། བླ་མ་ཡི་དམ་མཁའ་འགྲོའི་ཚོགས་ལ་སྐྱབས་སུ་མཆིའོ། དེ་ནི་ནང་གི་སྐྱབས་འགྲོ། ཨ་ནི་ད་ཅིག་རང་སེམས་སྟོང་གསལ་ཆོས་ཀྱི་སྐུ་ལ་སྐྱབས་སུ་མཆིའོ་ཟེར་ཡ་དེ་དེ་ཁོ་ན་ཉིད་ཀྱི་སྐྱབས་འགྲོ། དེ་ལྟ་བུའི་ཕྱི་ནང་གསང་གསུམ་གྱི་ཨ་ནི་དེ་ནི་སྐྱབས་སུ་འགྲོ་བ་ཨ་ནི་དེ་ནི་སྔོན་དུ་བཏང་ནས་ལེགས་པར་གསལ་བཏབ་ནས་དེ་འདྲ་བྱུང་ན་དེ་ནི་དངོས་གནས་དྲང་གནས་ང་རང་ཚོ་ནང་པ་སངས་རྒྱས་པའི་དེ་ནི་གྲལ་དུ་ཚུད་པ་རེད། འོ་དེ་ནི་ད་སྡོམ་པ་ཀུན་ལ་ཡོད་མོད་ཀྱི་སྐྱབས་སུ་མ་སོང་བ་ལ་མེད་གསུངས། སྐྱབས་སུ་མ་སོང་བ་ལ་མེད་གསུངས་པ་ནང་བཞིན་རེད། ང་རང་ཚོ་སྡོམ་པ་ཐམས་ཅད་ཀྱི་རྟེན་གཞི་དེ་དེ་ནི་དཀོན་མཆོག་རིན་པོ་ཆེ་ལ་དེ་ནི་སྐྱབས་སུ་འགྲོ་བ་ཡིན་དུས་དང་པོ་ཉིད་ནས་ང་རང་ཚོ་དེ་ནི་སྐྱབས་སུ་འགྲོ་དགོས་རེད། ད་སྐྱབས་སུ་འགྲོ་བའི་ཚུལ་དེ་ལ་ཨ་ནི་ཅིག་རྣམ་གྲངས་མང་པོ་ངས་ད་ལྟ་ཕྱི་ནང་གསང་གསུམ་གྱི་དེ་ནི་སྐྱབས་འགྲོ་གི་རྣམ་གཞག་ཞུས་པ། འོ་དེ་ནི་ཐོག་མར་གསལ་བཏབ་རྒྱུ་དེ་གལ་ཆེན་པོ་ཆགས་ཡོད་རེད། དེ་ནས་ད་ཉམས་ལེན་ཡང་གནས་ཚད་ཏོག་ཙམ་མཐོ་པོ་ཡོང་མཁན་ཚོ་ཡིན་ན། ཨ་ནི་ད་གིན་མུ་མཐུད་ནས་ད་སྒོམ་ཏོག་ཙམ་ཅིག་སྐྱོན་རྒྱུ་དཔེ་གལ་ཆེན་པོ་རེད། ང་རང་ཚོ་ནི་ཡ་དེ་ནས་ད་ཤར་ཕྱོགས་ཀྱི་མི་རྣམས་ཅིག་སྤྱིར་བཏང་ཁ་འདོན་བཟླས་བརྗོད་ཕྱག་དང་སྐོར་བ་བསོད་ནམས་ཚོགས་གསོག་ལ་སོགས་པ་དེ་ཚོ་ད་དཔེ་ཡག་ཐག་ཆོད་ཡོད་རེད། ཡིན་ནའི་དེ་ནི་ནང་གི་ཉམས་ལེན་སྒོམ་སྐྱོན་ཡ་དེ་ཏོག་ཙམ་ནི་ཞན་པོ་འདྲ་བོ་ཡོད་རེད། ཨ་ནི་ད་ད་ལྟ་ཅིག་ང་རང་ཚོ་ཅིག་ཕྱི་རྒྱལ་འདྲ་བོ་ཡིན་ན་ནུབ་ཕྱོགས་ལྟ་བུ་ཡིན་ན་ཨ་ནི་སྒོམ་ལ་ཞེ་དྲག་གི་མོས་པ་ཆེན་པོ་ཡོད་རེད། ཨ་ནི་ང་རང་ཚོ་ད་ཁོ་ཚོ་གི་སྤྱི་ཚོགས་ནང་ལ་ང་ཚོ་གནས་བསྡད་ཡོད་རེད་བ། ཨ་ནི་ད་ཁོ་ཚོ་གི་ཨ་ནི་ཡ་དེ་ནི་སྔོན་ལ་མ་སོང་ན་ང་ཚོ་རྗེས་ལ་མ་ལྷག་པ་ཅིག་ཨ་ནི་ང་རེ་ཆོས་ཀྱི་ཁུངས་དེ་ང་རང་ཚོ་རེད་བ། ཨ་ནི་དོན་དག་ངོ་མ་དེ་ཁོ་ཚོ་སྒྲུབ་ང་རང་ཚོ་རྗེས་ལུས་ཤོར་ན་ཏོག་ཙམ་ཨ་ནི་ཡ་འགྲིག་གི་མི་འདུག་བ། དེ་འདུག་སྒོམ་ཏོག་ཙམ་ཨ་ནི་ཡ་དེ་ནི་ད་དོ་སྣང་བྱས་ནས་སྐྱོན་རྒྱུ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད། ད་སྒོམ་རྒྱག་པ་ལ་སྤྱིར་བཏང་ད་སྔ་དྲོ། དེ་ནི་ཉིན་གུང་ཕྱི་དྲོ་ག་དུས་བརྒྱབ་ན་འགྲིག་དང་འགྲིག་གི་རེད་དེ། ཡིན་ན་ད་སྔ་དྲོ་ང་རང་ཚོ་སེམས་དེ་བཅད་ཡར་ལངས་དུས་སེམས་དྭངས་མ་རེད། སེམས་དེ་ཏོག་ཙམ་སོམ་པ་འདྲ་བོ། ཧོ། དེ་ནི་སེམས་རིག་པ་དྭངས་མ་ཡོད་རེད། ཨ་ནི་རིག་པ་དྭངས་པའི་སྐབས་སུ་དེ་ནི་སྒོམ་རྒྱག་དགོས་རེད་མ་གཏོགས་རིག་པ་མ་དྭངས་ན་ཨ་ནི་དྭངས་པོ་མེད་ན་སྒོམ་བརྒྱབ་ན་དེ་ནི་ཡོང་ཡ་ཡོད་མ་རེད། དེ་སོང་ད་དེ་ནི་སྒོམ་བརྒྱབ་པ་ལ་ཡང་ཐོག་མར་ཨ་ནི་ལུས་ཀྱི་གནད་དང་སེམས་ཀྱི་གནད་ཟེར་ཡོད་རེད། ལུས་གནད་སེམས་གནད། ལུས་གནད་དེ་ད་རྣམ་སྣང་ཆོས་བདུན་ཟེར་ཡོད་རེད། ད་དེ་ཚོ་ངས་ད་ལྟ་མང་པོ་ཞུ་གི་མིན། འོ་རེད། དེ་བྱས་ཨ་ནི་སེམས་ཀྱི་གནད་ལ་ཡང་ད་སྤྱིར་བཏང་མི་མནོ་མི་བསམ་མི་སེམས་ཀྱི་མི་སྒོམ་མི་སྤྱོད་རང་སར་བཞག་གསུངས་ཡོད་རེད། ཨ་ནི་ད་དེའི་སྐབས་ལ་རླུང་རོ་ལན་གསུམ་བསལ་དགོས་རེད། སྒོམ་རྒྱབ་པའི་སྐབས་ལ་སྔ་དྲོ་ཐོག་མར་ད་གིན་ངས་སྐྱབས་འགྲོ་གི་རྣམ་གཞག་ཞུས་ཡིན་པ། སྐྱབས་འགྲོ་དེ་ལན་ཁ་ཡར་ཅིག་སོང་། ཨ་ནི་དེ་ནས་སེམས་དེ་མར་ལྷོད་ལྷོད་བྱས་ནས་མ་བཅོས་པ་ལྷོད་ལྷོད་བྱས་ནས་བཞག་དེ་ནས་ད་རང་བབས་ལ་བཞག་དགོས་རེད། ད་སྒྲིམ་རྒྱུ་ཡོད་མ་རེད། སེམས་མ་སྒྲིམ་པ་བྱས་ནས་ལྷོད་ལྷོད་བྱས་ནས་བཞག་ནས་ཨ་ནི་རླུང་རོ་ལན་གསུམ་བསལ། ཡང་ན་རླུང་རོ་དགུ་ཕྲུགས་སུ་བསལ་ཡ་ཡོད་རེད། རླུང་རོ་ལན་གསུམ་བསལ། ཨ་ནི་རླུང་རོ་ལན་གསུམ་བསལ་དུས་རླུང་ཕར་དེ་ནས་དབྱུང་བའི་སྐབས་ལ་ཨ་ནི་ཅིག་ད་ནད་གདོན་སྡིག་སྒྲིབ་ཐམས་ཅད་མུན་པ་ནག་པོའི་རྣམ་པའི་ཨ་ནི་ད་ཅིག་ཨ་ནི་ཁ་དང་དེ་ནི་སྣ་བུག་ནས་མར་ ཚེ་ནི་ཐག་རིང་པོ་ལ་ཕྱིན་སོང་བསམ་པ་བྱས། ཨ་ནི་བླ་མ་རྒྱལ་བ་སྲས་དང་བཅས་པའི་བྱིན་རླབས་ཐམས་ཅད་ཨ་ནི་འོད་ཟེར་དེ་ནི་ཨ་ནི་ད་སྣ་ལྔ་ཡི་རྣམ་པའི་ཨ་ནི་ཚུར་རྔུབ། དེའི་བྱིན་རླབས་དེ་རང་ལ་ཞུགས། འོ་དེ་ནང་བཞིན་དེ་ཚར་གསུམ་གནང་ནས་ཨ་ནི་དེ་ནི་ང་ཚོ་ད་སེམས་ཁོ་རང་མ་བཅོས་པ་བྱས་ནས་ང་རང་ཚོ་དེ་ནི་སྒོམ་བཟླས་དེ་རྒྱག་ཡ་ཡོད་རེད། ད་སྒོམ་བཟླས་ད་ལྟ་ཞུ་གི་མིན། ད་ངས་དེ་ནི་ཅིག་སྒོམ་དེ་གལ་ཆེན་པོ་རེད་ཟེར་ཡ་གི་ད་ནི་དེ་ད་ཁྱེད་རང་ཚོ་ལ་ཅིག་འབོད་སྐུལ་ཞུས་ནས་ཨ་ནི་ག་ལེ་ག་ལེ་དེ་ནི་ད་འདི་བ་བླ་མ་དགེ་བའི་བཤེས་གཉེན་མང་པོ་ཡོད་རེད། དེ་ནི་མི་མང་ཚོ་ཡིན་ན་ཡང་ང་ཚོ་དེ་སྒོམ་རྒྱག་ཤེས་ཀྱི་མ་རེད། སྒོམ་གྱི་ནི་སྐལ་བ་ང་ཚོ་ཡོད་མ་རེད་བསམ་བསམ་དེ་འདྲ་སེམས་ཤུགས་ཆག་གི་ཡོད་མ་རེད། ད་ཡིན་གཅིག་མིན་གཅིག་ནི་མི་མང་ཚོ་ལོ་རྒན་གཞོན་ཚང་མས་ཀྱི་ཨ་ནི་སྒོམ་ཟེར་རྒྱུ་དེ་ཁོ་རྒྱག་ཡ་ལ་དེ་ནི་ཐོབ་ཐང་འདྲ་མཉམ་ཡོད་རེད། ད་གཅིག་པ་རེད། ཨ་ནི་གཏོང་མཁན་གཅིག་ནི་ཚང་མས་གཏོང་གི་རེད། མ་གཏོང་མཁན་གཅིག་ནི་བླ་མ་དགེ་བའི་བཤེས་གཉེན་མཐོན་པོ་ཡིན་ཟེར་ཁྲིའི་སྒང་བསྡད་མཁན་སུ་གིས་རྟོགས་ཐུབ་པའི་གི་ངེས་པ་ཡོད་མ་རེད། གནས་ལུགས་ཀྱི་དོན་དེ། འོ་དེ་བྱས་ཨ་ནི་སྒོམ་དེ་སྐྱོན་སྐར་མ་ཁ་ཤས་ཅིག་སྐར་མ་ཁ་ཤས་ཅིག་ཡུན་ཐུང་ལ་གྲངས་མང་བ་གསུངས་ཡོད་རེད། སྒོམ་ཟེར་རྒྱུ་དེ་དུས་ཡུན་ཐུང་ཐུང་གྲངས་མང་པོ་སོགས་དེ་ན་ཨ་ནི་ཁོ་སེམས་དེ་དཔེ་གསལ་པོ་ཆགས་ཀྱི་རེད། དེ་བྱས་ནས་དེ་ནི་སེམས་གསལ་པོ་སྒོམ་དེ་ཡག་པོ་ཡོད་པའི་ཁ་ཐུག་ཐག་རང་མཚམས་བཅད་ནས་བཞག་དགོས་རེད། དེ་ནི་ཡར་ལངས། ད་དེ་ནས་ལངས་ཚར་ནས་སོ་སོའི་ང་རང་ཚོ་ཅིག་ད། ང་རང་ཚོ་བོད་ཆོས་ལྡན་ཞིང་ཁམས་སྐྱེས་པ་ཡིན་ན་འདྲ། ད་ང་རང་ཚོ་ཅིག་ནང་པའི་གི་ཆོས་ཀྱི་ཨ་ནི་ལྟེ་གནས་ད་ཧི་མ་ལ་ཡ་དེ་ཚོ་གི་ཨ་ནི་ནང་ལ་ཡོད་པའི་ཅིག་མི་ཚང་མས་གི་དེ་ནི་ཅིག་ད་ལུགས་སྲོལ་ཟེར་ན་འདྲ། གོམས་གཤིས་ཟེར་ན་འདྲ། མཆོད་བཤམས། ཨོ། དེ་ནི་དཀོན་མཆོག་གི་ཨ་ནི་དེ་ནི་ད་མཆོད་པའི་གི་རྟེན་མཆོད་བཤམས་ཨ་ནི་སྟབས་བདེ་པོ་ཅིག་ཨ་ནི་ཡ་དེ་ནི་ཕར་བྱས་ནས་དེའི་སྐབས་ལ་དེའི་ནང་དུ་དེ་ནི་ཅིག་ད་སངས་རྒྱས་བྱང་སེམས་རྣམས་ཀྱི་སྐུ་བརྙན་སོ་སོའི་དད་པ་གང་ལ་ཡོད་པའི་གི་དེ་ཚོ་བླ་མ་དང་དེ་ཚོ་གི་སྐུ་བརྙན་དེ་ཚོ་བཤམས་ནས་ཨ་ནི་མཆོད་པ་སྟབས་བདེ་བཤམས། ཨ་ནི་དེ་ལ་དེ་ནི་ང་ཚོ་མཆོད་པ་དེ་ཚོ་ཡ་ཨ་ནི་དཔེ་སྤུས་དག་པོ་གཙང་མ་ཅིག་གཡོ་དང་སྒྱུ་མེད་པ། གཡོ་མེད་པ། མཆོད་པ་གཡོ་མེད་པ་གཙང་མ་བཤམས་ནས་ཨ་ནི་དེའི་མདུན་དུ་ཨ་ནི་ཕྱག་གསུམ་འཚལ། ཨ་ནི་མར་ལྷོད་ལྷོད་བྱས་ནས་ཨ་ནི་ད་ཉམས་ལེན་དངོས་གཞི་ག་རེ་ན་དེ་ལ་འཇུག་དགོས་རེད། འོ་ལགས་སོ། ད་དེའི་མཇུག་ཏུ་ཨ་ནི་ང་རང་ཚོ་དངོས་གཞི་ཉམས་ལེན་ཨ་ནི་ད་སྟབས་བདེ་པོ་ཅིག་ང་རང་ཚོ་ཐུན་མོང་དུ་དེ་ནི་སྟབས་བདེ་རྒྱུའི་གི་ཨ་ནི་ཉམས་ལེན་དེ་ད་ང་རང་ཚོ་དེ་ནི་བོད་གངས་ཅན་ལྗོངས་སི་ལྗོངས་ཀྱི་དེ་ནི་ད་ལྷ་སྐལ་འཕགས་པ་སྤྱན་རས་གཟིགས། ཨ་ནི་ཆོས་སྐལ་ཡི་གེ་དྲུག་མ་རེད། ཨ་ནི་དེ་ད་ང་རང་ཚོ་འཕགས་པ་སྤྱན་རས་གཟིགས་དེ་ཨ་ནི་སངས་རྒྱས་ཐམས་ཅད་ཀྱི་དེ་སྙིང་རྗེ་རང་གཟུགས་ཨ་ནི་ལྷ་ཡི་རྣམ་པ་ལ་དེ་ནི་ཤར་ཡོང་བ་ཅིག་ལ་ཨ་ནི་ད་འཕགས་པ་སྤྱན་རས་གཟིགས་ཞུ་གི་ཡོད་རེད། ཨ་ནི་ང་རང་ཚོ་སེམས་རྒྱུད་ལ་ཨ་ནི་ད་བྱམས་པ་དང་སྙིང་རྗེ། ཨ་ནི་བྱང་ཆུབ་སེམས། དེ་ནས་དེ་ནི་གོང་ནས་གོང་དུ་འཕེལ་བ་ལ་ཨ་ནི་ལྷ་ཁྱད་པར་དུ་འཕགས་པ་ཨ་ནི་འཕགས་པ་སྤྱན་རས་གཟིགས་ལྟ་བུ་དེ་ཨ་ནི་དེ་ནི་ཉམས་ལེན་བྱས་ན་ཨ་ནི་དེའི་ནང་ལ་ད་མ་འདུས་པ་རྩ་ནས་ཡོད་མ་རེད། དེ་ཉམས་སུ་ལེན་པར་བྱེད་པ་ལ་ཡང་སྤྱིར་བཏང་གི་དེ་ནི་ང་རང་ཚོ་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ནང་དུ་ཨ་ནི་ཅིག་ད་རྒྱུད་ལྟ་བུ་བྱས་ན་ཅིག་ཨ་ནི་རྒྱུད་སྡེ་བཞི་དང་འབྲེལ་བའི་གི་དེ་ནི་ད་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནི་སྒྲུབ་སྐོར་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད། ཡིན་ན་ཡང་ད་ལྟ་ནི་ང་རང་ཚོ་ཅིག་ཐུན་མོང་ལྟ་བུ་བྱས་ན་ཨ་ནི་ཅིག་ད་འགྲོ་དོན་མཁའ་ཁྱབ་མ་ཟེར། འགྲོ་དོན་མཁའ་ཁྱབ་མ་ཟེར། ཨ་ནི་དེ་གསུང་མཁན་སུ་རེད་ཟེར་ན། འོ་དེ་ནི་གྲུབ་ཆེན་ཐང་སྟོང་རྒྱལ་པོ་རེད། ད་ཐང་སྟོང་རྒྱལ་པོ་ནི་ཕལ་ཆེར་ང་རང་ཚོ་རིས་སུ་མ་ཆད་པའི་སྐད་ནས་དེ་ནི་གྲུབ་ཐོབ་འདྲ་བོ་ད་བསམ་གྱིས་མི་ཁྱབ་པ་ཡིན་ཡ། དེ་ནི་སྐྱེས་བུ་དམ་པ་ཅིག་བྱུང་བ་རེད། དགུང་ལོ་128བཞུགས་པ་རེད། ཨ་ནི་ད་འཕགས་པ་སྤྱན་རས་གཟིགས་དངོས་རེད། འོ་དེ་ནི་ཁོང་ཞེ་དྲག་གི་ང་རང་ཚོ་ཨ་ནི་དེ་ནི་བཀའ་དྲིན་ཅན། འོ་དེ་ནི་ཅིག་བོད་དང་ད་བོད་དབུས་དང་ཁམས་དང་འབྲུག་དང་ཨ་ནི་གཞན་ཡང་ལུང་པ་གཞན་དང་གཞན་དུ་པའི་ལྕགས་ཟམ་ཨ་ནི་58ཡིན་ན་ཅིག་ཨ་ནི་ཁོང་གིས་ཨ་ནི་དེ་ནི་བསྐྲུན་པ་རེད་བ། དེ་ནི་རྫུ་འཕྲུལ་གྱི་སྒོ་ནས་ད་དཔེར་ན་སྔ་མོ་རེད་བ། དེ་ལྟ་བུའི་ཨ་ནི་ཡ་དེ་ནི་ཁོང་གིས་ཨ་ནི་ཆོས་སྐོར་བསམ་གྱིས་མི་ཁྱབ་པ་བསྐྲུན་ཡོད་རེད། ཁོང་རང་ཆོས་བརྒྱུད་རྩ་བ་འདྲ་བོ་བྱས་ན་ཨ་ནི་རྙིང་མ་དང་ས་སྐྱ་དང་དཔལ་ལྡན་ཤངས་པ་བཀའ་བརྒྱུད་ད་དེ་གསུམ་ཨ་ནི་ཁོང་གཙོ་བོར་ཨ་ནི་ཡ་འཛིན་གྱི་ཡོད་རེད། ད་སྤྱིར་བཏང་གི་ཨ་ནི་ཡ་དེ་ནི་རིས་སུ་མ་ཆད་པའི་གི་ཨ་ནི་མཁས་གྲུབ་ཀྱི་སྡེ་ཅིག་རེད། འོ་ད་ཁོང་གིས་གསུངས་ཨ་ནི་ང་རང་ཚོ་ད་ལྟ་ཅིག་འགྲོ་དོན་མཁའ་ཁྱབ་མ་ཟེར་ད་དེ་དཔེ་ཁྱབ་ཆེན་པོ་ཞེ་དྲག་རེད། འོ་དེའི་སྒོ་ནས་ང་རང་ཚོ་དེ་ནི་ད་ཐུན་མོང་གི་ང་རང་ཚོ་མི་སྐྱ་ཕོ་མོ་རྒན་གཞོན་ཚང་མས་ཀྱི་སྐོར་ལས་སླ་བོ་ཞེ་དྲག་ཡོད་རེད། སྟབས་བདེ་བོ་ཞེ་དྲག་ཡོད་རེད། འོ་དེ་ནི་དེའི་གི་ཚིག་དང་དོན་མི་ཤེས་པ་གང་ཡོད་མ་རེད། འོ་དེ་སོང་དུས་དེའི་ཐོག་ནས་ང་རང་ཚོ་ཉམས་ལེན་བྱས་ན་ཨ་ནི་ཞེ་དྲག་སྟབས་བདེ་བོ་ཡོད་རེད། འོ་ལགས་སོ། ད་དེ་ལྟ་བུ་སྤྱན་རས་གཟིགས་ཀྱི་ནི་སྒྲུབ་ཐབས་སྟབས་བདེ་བོ་ཉུང་ཤོས་དེ་ཉམས་སུ་ལེན་པར་བྱེད་པ་ད་གིན་ཐོག་མར་ངས་གོང་དུ་ཞུས་པ་ནང་བཞིན་ནི་རང་གི་ནི་ད་ཅིག་རྟེན་མཆོག་སྤྱན་སྔ་ལ་ནི་ཅིག་ཕྱག་དང་མཆོད་པ་སྔོན་དུ་སོང་བའི་སྒོ་ནས་ནི་མར་ལྷོད་ལྷོད་བྱས་ནས་བཞུགས་ནས་ནི་དེ་ནི་དང་པོ་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར། ད་དེ་སྡོམ་ཆེན་པོ་ཞེ་པོ་ཅིག་རེད། ཚིག་འདི། ད་སྐྱབས་འགྲོ་དང་སེམས་བསྐྱེད་གཉིས་ཀར་ཚང་བའི་གི་དངོས་གནས་དྲང་གནས་འདི་ད་སྡོམ་ཆེན་པོ་ཅིག་རེད། འདི་རྩ་བའི་གི་གསུངས་པ་པོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རེད། འོ་ད་འདི་བས་ང་རང་ཚོ་ཆོས་བརྒྱུད་ཚང་མའི་གི་ཡོངས་གྲགས་ལ་ད་སངས་རྒྱས་ཆོས་ཚོགས་མི་ཤེས་པའི་སུ་གཅིག་ཡོད་མ་རེད་པ། འོ་དེ་རེད། ད་ཡིན་ན་འདིའི་དོན་དེ་ཨ་ནི་ཞེ་དྲག་གི་གནད་འགག་ཆེན་པོ་དང་ཟབ་པ་ཡིན་ཙང་འདིའི་དོན་ལ་བལྟས་ཚེ་ང་ཚོ་ཡིན་ན་དེ་ནི་བསམ་བློ་བཏང་ནས། ད་བསམ་བློ་བཏང་ཟེར་ན་འདྲ་སྒོམ་ཟེར་ན་འདྲ་བལྟས་ཚེ་ཨ་ནི་ག་བྲེལ་བ་མ་བྱས་པ་བྱས་ནས་འདིའི་ཐོག་ལ་བསམ་བློ་བཏང་རྒྱུ་དཔེ་གལ་ཆེན་པོ་རེད། ད་དེ་ལ་ཅིག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཨ་ནི་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར། ད་དེ་སྤྱིར་བཏང་སྐྱབས་འགྲོ་ལ་ཐེག་པ་ཆེ་ཆུང་གི་ཨ་ནི་དེ་ནི་སྐྱབས་འགྲོ་ཁྱད་པར་ཡོད་རེད། ད་ད་ལྟ་དེ་ཐེག་པ་ཆེན་པོ་གི་སྐྱབས་འགྲོ་རེད། འོ་དེ་ནི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་བྱང་ཆུབ་བར་དུ་ཟེར་འདུག་བ། ཨ་ནི་བྱང་ཆུབ་བར་དུ་ཟེར་ན་ཨ་ནི་ད་རྣམ་པ་ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་མ་ཐོབ་ཀྱི་བར་དུ་ཨ་ནི་སངས་རྒྱས་དང་ཆོས་དང་དགེ་འདུན་གསུམ་ལ་སྐྱབས་སུ་མཆི་བར་བགྱིའོ་ཟེར། ད་དེའི་སྐབས་སུ་ད་གིན་ངས་ཐོག་མར་ཞུས་པ་ནང་བཞིན་རེད། ཨ་ནི་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱང་དམིགས་འོག་ཏུ་བཅུག་ནས་རང་དང་ལྷན་ཅིག་ཏུ་མགྲིན་གཅིག་ཏུ་ཨ་ནི་དེ་སངས་རྒྱས་ཆོས་ཚོགས་མ་དེ་གསུང་གི་ཡོད་བསམ་པ་འདོན་གི་ཡོད་བསམ་པའི་གི་དེ་འདུན་པ་དེ་གནང་དགོས་ཀྱི་རེད་མ་གཏོགས་ཡང་རང་ཉིད་གཅིག་པོ་བྱས་ན་ཨ་ནི་སེམས་ཅན་ཐམས་ཅད་ལྷག་སོང་ན་འགྲིག་གི་ཡོད་མ་རེད། མ་ནམ་མཁའ་དང་མཉམ་པའི་སེམས་ཅན་དེ་ག་དུས་ན་དྲན་དེ་དགོས་རེད། ད་དེའི་ནང་ནས་ཨ་ནི་མ་ཟེར་ཡ་དེ་དཔེ་གནད་འགག་ཆེན་པོ་ཡོད་རེད། སྤྱིར་བཏང་སེམས་ཅན་ཐམས་ཅད་མ་མ་གྱུར་པ་གཅིག་ཀྱང་ཡོད་མ་རེད། སེམས་ཅན་ཐམས་ཅད་ཟེར་ན་ཏོག་ཐག་རིང་ང་འདྲ་བོ་ཡོང་འདུག་བ། སེམས་ཐག་ཏོག་ཙམ་རིང་ང་། ད་ཡང་མ་ཟེར་སོར་སྦྱར་དུས་ཏོག་སེམས་ཐག་ཉེ་བ་ཡོང་འདུག་བ། གང་ཡིན་ཟེར་ན་ད་ལྟ་མ་དེ་ང་རང་ཚོ་ཚེ་འདིའི་གི་མ་འདྲ་བོ་ཅིག་ཡིན་ན་ད་དཔེ་སེམས་ནང་ལ་ལྷང་ངེ་དཔེ་ཁོ་བཀའ་དྲིན་ཆེན་པོ་དྲིན་ཆེན་པོ་བརྩེ་བ་ཆེན་པོ་ད་ཅིག་མ་ལས་ཨེ་ནས་དེ་ནི་བཀའ་དྲིན་ཆེ་བ་དང་ང་རང་ཚོ་བརྩེ་བ་ཆེ་བ་དང་སེམས་ཐག་ཉེ་བ་སུ་ཅིག་ཡོད་མ་རེད་བ། འོ་ད་ཚེ་འདིའི་གི་མ་ནང་བཞིན་དེ་ནི་སེམས་ཅན་གཅིག་ཀྱང་མ་ལུས་གི་ང་རང་ཚོ་ཨ་མ་མ་གྱུར་པ་གཅིག་ཀྱང་ཡོད་མ་རེད། འོ་དེ་གསུངས་དུས་དེ་ནི་སེམས་ཅན་ཐམས་ཅད་དང་ལྷན་ཅིག་ཏུ་ཨ་ནི་སངས་རྒྱས་འོ་ད་ག་ཚད་ད་ལྟ་སངས་རྒྱས་ཆོས་ཚོགས་དེ་འདོན་གི་ཡོད་སྙམ་པའི་དམིགས་པ་གནང་དགོས་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཚིག་གཉིས་པོ་དེ་གིས་དེ་ནི་ད་ཐེག་པ་ཆེན་པོའི་གི་དེ་ནི་སྐྱབས་འགྲོ་དེའི་ནང་ལ་བསྟན་གི་ཡོད་རེད། འོ་ཡ་ད་དེ་ནི་སྐྱབས་འགྲོ་གྲུབ་ནས་དེ་ནི་རྩ་སེམས་བསྐྱེད་པ་རེད་བ། ད་སེམས་བསྐྱེད་ཟེར་ཡ་དེ་ག་རེ་ཟེར་ན། ད་སྨོན་པའི་གི་སེམས་བསྐྱེད་པ་དང་འཇུག་པའི་གི་སྡོམ་པ་བཟུང་བ། བྱང་ཆུབ་སེམས་དེ་ལ་དེ་ནི་སྨོན་འཇུག་བྱང་ཆུབ་ཀྱི་སེམས་རྣམ་པ་གཉིས་སུ་འདུས་པ་རེད། ད་སྨོན་པའི་སེམས་བསྐྱེད་པ་ཟེར་ཡ་དེ་ག་རེ་ཟེར་ན། ད་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་བླ་མེད་རྫོགས་བྱང་ཨེ་ནས་དེ་ནི་ཐོབ་པར་བྱ་སྙམ་པའི་གི་བློ་དེ་ཡིན་པ་རེད། ད་དེ་སྨོན་པ་རེད་བ། སྨོན་པ་ཙམ་རེད། སྨོན་པ་དེ་ལ་ད་ཕན་ཡོན་ད་བསམ་གྱིས་མི་ཁྱབ་པ་ཡོད་རེད་དེ། ཡིན་ན་ད་སྨོན་པ་ཙམ་གྱིས་གི་དེ་ནི་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་མ་རེད། ད་སངས་རྒྱས་གོ་འཕང་ཐོབ་བྱེད་ཀྱི་རྒྱུ་ངོ་མ་དེ་ཨ་ནི་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་ལ་སོགས་པ་དེ་ཚོ་ཡིན་པ་རེད། བྱང་ཆུབ་ཀྱི་སྤྱོད་པ་རྒྱ་མཚོ་ལྟ་བུ་ཟེར་འདུག་བ། བྱང་ཆུབ་ཀྱི་སྤྱོད་པ་རྒྱ་མཚོ་ལྟ་བུ་དེ་དག་ཐམས་ཅད་སུར་མདོར་ཧྲིལ་གྱིས་དྲིལ་ན་དེ་ནི་ཕ་རོལ་ཏུ་ཕྱིན་པ་དྲུག་དང་བསྡུ་བའི་དངོས་པོ་བཞི་ལ་སོགས་པའི་ནང་ལ་འདུ་གི་ཡོད་རེད། དེ་གསུངས་ད་དེ་ནི་ད་བདག་གིས་སྦྱིན་སོགས་བགྱིས་པའི་ཨ་ནི་ཚོགས་རྣམས་ཀྱིས་ཟེར། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་ཟེར། ད་ཚིག་ཁོ་རང་ཅིག་གཞུང་ངོ་མ་ཁོ་རང་ནང་ལ་ད་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་གསུངས་ཡོད་རེད། ཡིན་ནའི་དེ་ནི་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་གིས་ག་དུས་ཡིན་ན་ཡང་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར། ཚོགས་སྦྱར་དགོས་རེད་གསུངས་འདུག་ད་ཚོགས་ཟེར་ཡ་དེ་སྦྱར་བ་ཡིན་ན་ཨ་ནི་ཡེ་ཤེས་ཀྱི་ཚོགས་དེའི་ནང་ལ་ཚང་གི་ཡོད་རེད། ད་གིན་དང་པོ་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་ཟེར་ན་ད་བསོད་ནམས་ཚོགས་གཅིག་པོ་རེད་བ། ཡེ་ཤེས་ཚོགས་དེའི་ནང་མི་འདུག་བ། ད་དེ་ནི་ད་སྦྱིན་སོགས་བགྱིས་པའི་ག་རེ་ཟེར་ཚོགས་རྣམས་ཟེར་སྦྱར་བ་ཡིན་ན་ཡེ་ཤེས་ཀྱི་ཚོགས་དེའི་ནང་ལ་ཡིན་ནའི་དེ་ནི་འདུ་གི་ཡོད་པ་ཡིན་ཙང་ཚོགས་གཉིས་ཀ་དེ་ནི་ཚང་གི་ཡོད་རེད་ཟེར་གསུངས་འདུག་ད་དེ་ནན་ཏན་ཆེན་པོས་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་ག་དུས་ན་ཨ་ནི་བཀའ་ཁྲིད་གནང་དུས་དེ་གསུངས་གནང་གི་རེད། ཁོང་རང་དེ་ཐུགས་ཉམས་བཞེས་ཀྱི་ཡོད་རེད། ཨ་ནི་ད་ཚོགས་རྣམས་ཀྱིས་ཟེར་ཡ་དེ་ཡིན་ཡ་དེ་ནི་ སྐུ་མདུན་གྱི་གསུང་ཡ་དེ་ད་མན་ངག་རེད། ང་རང་ཚོ་བླ་མའི་མན་ངག་ཟེར་འཇུག་འདུག་བ། མན་ངག་བླ་མའི་ཐུགས་ལ་གབ་གསུངས་ཡོད་རེད། ང་རང་ཚོ་དུས་རྒྱུན་མན་ངག་མན་ངག་ཟེར་ཡ་དེ་བླ་མའི་གི་ཐུགས་ལ་སྦས་ཡོད་རེད། བླ་མའི་ཐུགས་ལ་གབ་བསྡད་ཡོད་རེད། དེ་བླ་མའི་ཐུགས་ལ་གབ་བསྡད་པ་དེ་ནི་རྡོ་རྗེ་གི་སློབ་མ་རྣམས་ལ་འདུག་གསུངས་པ་དེ་ལ་ཨ་ནི་མན་ངག་བསྟན་མན་ངག་བསྟན་ཟེར་གྱི་ཡོད་རེད་བ། འོ་དེ་གསུངས་འདུག་པ་ལ་ད་མདོར་ན་ཅིག་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་དུས་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་ཟེར་དེ་ད་ཚང་གི་ཡོད་རེད་བ། དེ་ཟེར་དུས་ད་སྤྱིར་བཏང་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་དེ་ནི་ད་དེ་ནི་གཞན་དོན་ལ་དམིགས་པ་དང་ཨ་ནི་རྫོགས་བྱང་ལ་དམིགས་པ་ཟེར་གཉིས་ཡོད་རེད་བ། དེ་གསུངས་དུས་དེ་ནི་ད་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར། འགྲོ་ལ་ཕན་ཕྱིར་ཞེས་པ་དེ་ཨ་ནི་གཞན་དོན་དུ་དམིགས་པ། དེ་ནི་འགྲོ་ལ་ཕན་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་དེ་གི་རྫོགས་བྱང་དུ་དམིགས་པ། ཨ་ནི་ང་རང་ཚོ་མངོན་རྟོགས་རྒྱན་ནང་ལ་གསུངས་པ་དང་གི་སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་ཏུ་ཟེར་དོན་གཅིག་པ་ཆགས་ཀྱི་འདུག་བ། སླེབས་ཡོང་གི་ཡོད་རེད། འོ་དེ་རྗེས་ད་གང་ལྟར་དེའི་སྐབས་ལ་ཨ་ནི་སྨོན་འཇུག་བྱང་ཆུབ་སེམས་བསྐྱེད་ནས་དེ་ནི་སྡོམ་པ་དེ་ཚོ་ཚིག་ཉུང་ཉུང་རེད་བ། སངས་རྒྱས་ཆོས་དེའི་སྐབས་ལ་ང་ཚོ་སྨོན་འཇུག་བྱང་ཆུབ་སེམས་ཀྱི་སྡོམ་པ་དེ་ཉིད་རྟེན་གྱི་མདུན་དུ་ཨ་ནི་ལེན་དགོས་ཡོད་རེད། འོ་དེ་བྱང་ཆུབ་སེམས་དཔའི་གི་སྡོམ་པ་ཟེར་ཡ་དེ་དེ་ནི་ཡང་གི་སོ་ཐར་གྱི་སྡོམ་པ་དེ་འདྲ་གི་མ་རེད། སོ་ཐར་དེ་སྡོམ་པ་ཡིན་ན་གཅིག་བླངས་དེ་ཉམས་ཚར་ན་ཉམས་གཅིག་རེད། སེང་སྟག་ལས་མགོ་བོ་བཅད་པ་ལྟ་བུ་ཡིན་ཟེར་དེ་སླར་བླང་དུ་མེད་པ་རེད། བྱང་ཆུབ་སེམས་དཔའི་གི་སྡོམ་པ་དེ་ཁོ་ཉིན་ལན་གསུམ་མཚན་ལན་གསུམ་ག་ཚོད་བླངས་ན་ཡང་ཁོ་ཡར་གོང་ནས་གོང་དུ་འཕེལ་འགྲོ་གི་མ་གཏོགས་ཨ་ནི་དེའི་གི་ཨ་ནི་ཡ་དེ་ནི་ག་ཚོད་ད་དཔེ་འདུལ་སྐྱོང་འདྲ་པོ་རྩ་ནས་ཡོད་མ་རེད། ག་ཚོད་ཡིན་ན་དེ་ནི་བླང་དགོས་ཡོད་རེད། འོ་དེ་བྱེད་དུས་སྐོར་ལ་དེ་ནི་ང་རང་ཚོ་ད་སངས་རྒྱས་ཆོས་ཚོགས་མ་དེའི་སྐབས་ལ་དེ་ནི་ད་སྨོན་འཇུག་བྱང་ཆུབ་སེམས་ཀྱི་ཚོགས་བསགས་ཀྱི་རིམ་པ་དེ་ད་ཚོགས་བསགས་དགོས་རེད། བྱང་ཆུབ་སེམས་རྒྱུད་ལ་སྐྱེ་བ་ལ་ཚོགས་གསོག་པ་དེ་སྔོན་དུ་འགྲོ་དགོས་རེད། དཔེར་ན་ང་ཚོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་པའི་གནས་སྐབས་ལ་ཨ་ནི་སློབ་མ་མང་པོ་ཅིག་གིས་ནི་ཡ་དེ་ནི་སེམས་བསྐྱེད་གནང་རོགས་གཉིས་སེམས་བསྐྱེད་སྡོམ་པ་གནང་རོགས་ཅེས་ཞུས་འདུག་ཨ་ནི་འགྲིག་གི་རེད་གསུངས་ཞལ་གྱིས་བཞེས་པ་རེད། ཞལ་གྱིས་བཞེས་གནང་གི་ཡོད་རེད། ཞལ་གྱིས་བཞེས་ནས་ཨ་ནི་དེ་ནི་ག་རེ་གསུངས་ཡོད་རེད། ད་མཆོད་པ་ཤོམས་གསུང་གི་རེད། མཆོད་པ་ཤོམས་ཟེར། ད་མཆོད་པ་ཤོམས་གསུངས་དུས་སྐོར་ལ་དེ་ནི་སློབ་མ་ཚོས་གི་ཅིག་ད་སོ་སོའི་ཁུར་དོན་སོ་སོའི་ཁུར་ཁ་དང་བསྟུན་པའི་གི་ཅིག་ད་སྤོས་དང་མར་མེ་དང་དེ་བ་ག་རེ་ན་གང་དྲག་དྲག་ཕུལ་གི་ཡོད་རེད། ཐུགས་རྩ་ནས་འགུག་ཡོད་མ་དེ་འགྲིག་མ་སོང་ཟེར། དེ་འགྲིག་མ་སོང་། ད་དུང་མཆོད་པ་ཤོམས་ཟེར། དེ་ནི་ལན་མང་པོ་གསུངས་ཡོད། དེ་ཡང་ད་དེ་ལས་དྲག་ཟེར་མཆོད་པ་བཤམས་དུས་དེ་འགྲིག་མ་སོང་། མཆོད་པ་ཤོམས་མཆོད་པ་ཤོམས་གསུངས་ཡོད་རེད། འོ་ད་དེ་ནི་དཔེ་མཆོད་པ་ད་ཅིག་གང་ཐུབ་ཐུབ་གྱ་ནོམ་པ་བཤམས་དུས་ད་འགྲིག་ཙམ་འདུག་ཟེར། ད་དུང་ཐུགས་ཆ་ཚང་འགུག་གི་ཡོད་མ་རེད། འགྲིག་ཙམ་འདུག་གསུངས་ནས་ཨ་ནི་སེམས་བསྐྱེད་ཀྱི་སྡོམ་པ་དེ་གནང་གི་ཡོད་རེད། བྱས་ཙང་བྱང་ཆུབ་སེམས་དཔའི་གི་སྡོམ་པ་དེ་ཉིད་ཚོགས་གསོག་པ་ལ་བརྟེན་ནས་ཐོབ་ཀྱི་ཡོད་རེད། སོ་ཐར་གྱི་སྡོམ་པ་ཟེར་ཡ་དེ་ཁོ་དགེ་སློང་དགེ་འདུན་གྱི་མདུན་དུ་ཐོབ་ཀྱི་ཡོད་རེད་བ། དེ་རེད། སྔགས་ཀྱི་སྡོམ་པ་ཟེར་ཡ་དེ་དབང་ཟེར་ཡ་དེ་དེ་བླ་མ་རྡོ་རྗེ་འཆང་གིས་དེ་ནི་དབང་དོན་ཨེ་ནས་ངོ་སྤྲད་ནས་ཨེ་ནས་དེ་ནི་ཐོབ་ཀྱི་ཡོད་རེད་བ། དེ་སོང་དུས་སྐོར་ལ་ང་རང་ཚོ་དེ་ནི་ད་བྱང་ཆུབ་སེམས་དཔའི་གི་དེ་ནི་སྡོམ་པ་རང་གིས་ཡང་ནས་ཡང་དུ་ལེན་ཆོག་གི་རེད། དེ་ཡིན་ན་དེའི་སྔོན་དུ་སྐྱབས་འགྲོ་དང་ཚོགས་གསོག་དེ་ཨེ་ནས་ཡིན་གཅིག་མིན་གཅིག་ཨེ་ནས་སྔོན་དུ་འགྲོ་དགོས་ཡོད་རེད། དེ་སོང་ཙང་དེ་ནི་བདག་གིས་སྦྱིན་སོགས་བགྱིས་པའི། བདག་གིས་སྦྱིན་སོགས་བགྱིས་པའི་ཡང་ཡང་འོ་ཚོགས་རྣམས་ཀྱིས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར། ད་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་དེའི་ནང་ནས་དངོས་སུ་ནས་དེ་ནི་སྨོན་འཇུག་བྱང་ཆུབ་སེམས་ཀྱི་སྡོམ་པ་ལེན་པའི་གི་དམིགས་པ་དེ་ཚོ་ནང་ནས་འགྲིག་ཡོད་རེད། འོ་ལགས་སོ། ད་ད་གིན་ཞུས་པ་ནང་བཞིན་དེ་ནི་སྐྱབས་འགྲོ་སེམས་བསྐྱེད་དེ་ཉིད་པའི་གནད་དུ་ཕིགས་པ་ཅིག་ཡིན་ན་ཡ་དེ་ནི་ཉམས་ལེན་དེ་ནང་གནང་ནས་དེ་ནི་ད་དངོས་གཞི་ལ་ནི་བདག་སོགས་མཁའ་ཁྱབ་སེམས་ཅན་གྱི་སྤྱི་གཙུག་པད་དཀར་ཟླ་བའི་སྟེང་ཟེར། ད་ད་གིན་ངས་ཞུས་པ་ནང་བཞིན་དེ་སེམས་ཅན་ཐམས་ཅད་ནི་བརྗེད་ཆོག་གི་མི་འདུག་བདག་སོགས་མཁའ་ཁྱབ་སེམས་ཅན་གྱི་སྤྱི་གཙུག་སྤྱི་བོའི་གཙུག་ཏུ་པདྨ་དང་ཟླ་བའི་སྟེང་དུ་ནི་འཕགས་པ་སྤྱན་རས་གཟིགས་དངོས་སུ་བསྒོམ། འཕགས་པ་སྤྱན་རས་གཟིགས་ད་ང་རང་ཚོ་ཞེ་དྲག་གི་ནི་ཡ་ཅིག་ག་རེ་ཟེར་ཏེ། ད་སེམས་ཐག་ཉེ་བོ་རེད། ཚང་མས་ཧ་གོ་གི་རེད་བ། སྐུ་མདོག་དཀར་པོ་ཞལ་གཅིག་ཕྱག་བཞི། འོ་དེ་ལྟ་བུ་གསལ་བཏབ་ནས་ད་དེ་ངས་ད་དུས་ཚོད་ཀྱི་རྐྱེན་པས་གི་དེའི་སྒྲུབ་ཐབས་དེ་ཆ་ཚང་ངས་ད་འདོན་ཡག་གི་ད་དུས་ཚོད་མི་འདུག་ཚང་མས་གི་ནས་མཁྱེན་གི་རེད། ཨ་ནི་གང་ལྟར་ཡང་ཨ་ནི་དེ་ནི་དེ་ཚར་ནས་ཨ་ནི་ད་མ་ཎི་ཏོག་ཙམ་ཕྲེང་སྐོར་གཉིས་གསུམ་ལྔ་དེ་ལྟ་བུ་ཅིག་ཨ་ནི་བགྲངས་ནས། ད་དེ་ནི་སོ་སོའི་ཉིན་རེ་གི་དེ་ནི་འཚོ་བའི་གི་ད་དོན་དུ་ཨ་ནི་ཕྱག་ལས་གནང་ན་འགྲིག་གི་རེད། ད་ཕྱག་ལས་གནང་བ་དང་ཆབས་ཅིག་ཏུ་ཨ་ནི་ང་རང་ཚོ་དྲན་པ་དང་ཤེས་བཞིན་དེའི་རྩིས་ཟིན་པའི་སྒོ་ནས་ད་ནངས་སྔ་དྲོ་ང་རང་ཚོ་ཨ་ནི་དེ་ནི་ལྷ་ཡི་རྣལ་འབྱོར་འཕགས་པ་སྤྱན་རས་གཟིགས་ཨ་ནི་དེ་ལྷ་ཡི་རྣལ་འབྱོར་སྒོམ་བསྡད་པ་དེ་ཡང་ནས་ཡང་དུ་གསལ་བཏབ་གནང་གི་རེད། ཨ་ནི་དུས་ཚོད་ཐོབ་པའི་གནས་སྐབས་ལ་ཨ་ནི་དེ་ནི་མ་ཎི་ཨ་ནི་ཡ་ད་ངག་བཟླས་བྱས་ན་འགྲིག་གི་རེད། ཡིད་ཀྱི་བཟླས་པ་བྱས་ན་འགྲིག་གི་རེད། མ་ཎི་གང་ ཐུབ་ཐུབ་ཉི་མ་ཉིན་གང་དེ་ལ་ཨ་ནི་འགྲངས་གནང་། སྤྱིར་བཏང་ལས་ཀ་ལས་བསྡད་པའི་སྐབས་ད་རྒྱ་གླིང་འབུད་རྒྱུ་དང་རྩམ་པ་འགམ་རྒྱུ་གཉིས་མཉམ་དུ་ད་ཡོང་དཀའ་ལས་ཁག་པོ་རེད་དེ། ཡིན་ན་ཡང་ཨ་ནི་ཡ་ག་དེ་དྲན་པ་དང་ཤེས་བཞིན་དེ་གཉིས་ཡོད་ན་ཨ་ནི་ཡོང་མི་ཐུབ་པ་མ་རེད། རེད་བ། དྲན་པ་དེ་ནི་ང་ལུས་དང་སེམས་ཀྱི་གནས་སྐབས་ལ་ཡང་ནས་ཡང་དུ་བརྟག་བྱ་བ་འདི་ཉིད་ཁོ་ན་མདོར་ན་ནི་ཤེས་བཞིན་བསྲུང་བའི་མཚན་ཉིད་གསུངས་པ་ནང་བཞིན་རེད། ཁོ་དྲན་པ་དང་ཤེས་བཞིན་དེ་གཉིས་ཡོད་ན་ཨ་ནི་ཁོ་དྲན་ཡོང་གི་རེད། དེ་དྲན་ཡོང་དུས་ལྷ་ཡི་སྐུ་ཝལ་གྱིས་གསལ་བཏབ། སྐད་ཆ་བཤད་གི་བཤད་གི་ལ་ལས་ཀ་ལས་གི་ལས་གི་ལ་ཨ་ནི་མ་ཎི་དེ་དེ་བགྲང་། ཨོ་ཉིན་རེ་འཚོ་བའི་ནང་ལ་འདུག་བྱས་ན་ལས་ཀ་ཡང་ལས་རྒྱུ་ཡོད་བ། དེ་ནས་དགེ་བ་ཡང་སྒྲུབ་རྒྱུ་ཡོད་བ། གཅིག་པོ་གཅིག་གིས་མ་བཀག་པ། ཨོ་དེ་འདྲའི་ཡོང་གི་འདུག་བ། ད་དེ་ཡང་ནས་ཡང་དུ་ང་རང་ཚོ་འདུག་སེ་ཨེ་ནས་རྒྱུན་མཐུད་ནས་བྱས་པ་ཡིན་ན་ནི་ནམ་ཞིག་ན་ཨ་ནི་ཚང་མ་ཨེ་ནས་ཡ་ད་མི་ཚེ་ཁོ་ལས་ཀ་ལས་དགོས་མ་རེད་བ། ཨོ་དེ་ནི་ང་རང་ཚོ་ཅིག་ད་ཁོ་ལས་ཀ་དེ་ནས་ཨེ་ནས་ད་ལོ་རྒས་ནས་རྒས་ཡོལ་འདྲ་པོ་ཕྱིན་པའི་གནས་སྐབས་ལ་ཨ་ནི་དུས་ཚོད་མང་པོ་ཐོབ་ཀྱི་རེད། དེ་ནི་དངོས་གནས་དྲང་གནས་ཡིན་ཏེ་དེ་དངོས་གཞི་གི་ནི་དེ་ནི་ད་ལྷ་སྒོམ་སྔགས་བཟླས་ཉམས་ལེན་བྱེད་རྒྱུ་དེ་དངོས་གཞི་དེ་ནི་ད་ང་ཚོ་སྐུ་ད་བགྲེས་ཡོལ་སྐབས་ལ་ནི་ཡོང་གི་རེད། དེ་ནི་དེ་ནི་ཐུགས་ལ་བཞག་རོགས་གནང་ཟེར་ཅིག་ཨ་ནི་གཞན་ཡང་ད་སོ་སོའི་དེ་ནི་ལས་ཀ་ལ་འཇུག་པའི་སྔོན་དུ་གལ་ཆེ་ཤོས་ཅིག་ལ་ད་དེ་རིང་ངས་ཨ་ནི་ཉིན་མོ་འདི་ལ་ཨ་ནི། མི་སུ་དང་སུ་ཡིན་ན་ཡང་ངས་ལུས་དང་ཨ་ནི་ཡ་དེ་ནས་ག་ཚོད་མི་སུ་དང་སུ་ཡིན་ན་ངས་ཨ་ནི་ལུས་ངག་ཡིད་གསུམ་གྱི་ཨ་ནི་གནོད་པ་རྩ་ནས་བྱེད་ཀྱི་མིན། ཨ་ནི་ངས་གནོད་པ་གང་ཐུབ་ཐུབ་སྤང་གི་ཡིན། ལུས་ངག་ཡིད་གསུམ་གྱི་དེ་ནི་སྐྱེ་བོ་སུ་དང་སུ་ཡིན་ན་སེམས་ཅན་སུ་དང་སུ་ཡིན་ན་ཡང་ང་རང་གི་དེ་ནི་ཕན་པ་གང་ཐུབ་ཐུབ་སྒྲུབ་ཀྱི་ཡིན་སྙམ་པའི་གི་དེ་ནི་བླ་མ་དང་འཕགས་པ་སྤྱན་རས་གཟིགས་དབྱེར་མ་མཆིས་པ་ལ་ཨ་ནི་གསོལ་བ་བཏབ་དམ་བཅའ་འདྲ་བོ་དེ་བླངས་པ་ཡིན་ན་ཞེ་དྲག་གི་ཕན་གྱི་རེད། དམ་བཅས་པ་ཡིན་ན་ཕན་གྱི། དམ་མ་བཅས་པ་ཡིན་ན་དེ་ནི་དེར་སྐྱོན་ཞེ་དྲག་ཡོད་རེད། དེ་སོང་ཙང་དེ་ནི་ང་རང་ཚོ་ཅི་ད་ལས་ཀ་ལས་པའི་གནས་སྐབས་ལ་མི་སྣ་ཚོགས་ཡོད་རེད། ལས་ཀ་ལས་རོགས་མི་སྣ་ཚོགས་ཡོད་རེད། ཁ་ཤས་སྤྲོ་རིང་པོ། ཁ་ཤས་སྤྲོ་ཐུང་ཐུང་། ཁ་ཤས་འཁྲུག་པ་རྒྱག་ཆོག་ཆོག་དེ་ནི་ཁ་ཤས་དཔེ་སྣང་བ་དགྲར་ལངས་ནས་ཨེ་ནི་ཡ་དེ་ནི་མ་བྱས་ན་བྱས་སོང་། མ་བསམ་ན་བསམ་བྱུང་ཟེར་དེ་འདྲ་ཡིན་ནས་བྱུང་གི་ཡོད་རེད་བ། ཨོ་ད་དེ་ཚ་ཐམས་ཅད་ལ་ཁོ་རང་སྙིང་གི་སེམས་འཁྲུལ་ནས་ཨེ་ནི་ང་ལ་དེ་ལྟ་བུ་ཨེ་ནི་ཡ་དེ་ནི་མཐོང་གི་ཡོད་རེད་བསམ་ནས། ད་གང་ལྟར་ཅིག་ཨེ་ནི་ལུས་ངག་ཡིད་ལུས་ཀྱི་སྒོ་ནས་ད་ཨ་ཅང་ཅང་། ངག་གི་སྒོ་ནས་ཚིག་རྩུབ་པོ་མ་ཤོར་བ། སེམས་ཀྱི་སྒོ་ནས་ཡ་ཅི་ནས་ནས་ད་ཅིག་དུག་ལྔ་དུག་གསུམ་གྱི་དབང་དུ་མ་ཤོར་བ་བྱས་ནས་ཨེ་ནི་སྐྱེ་བོ་སུ་དང་སུ་ཡིན་ན་ཡང་ཨེ་ནི་ལུས་ངག་ཡིད་གསུམ་གྱི་ཕན་པ་གང་ཐུབ་ཐུབ་ཨེ་ནི་སྒྲུབ་རྒྱུ་དེ་ད་ཉིན་རེ་གི་ང་རང་ཚོ་མི་ཚེ་འཚོ་བའི་ནང་ལ་ལས་ཀ་ལས་ཡོད་རེད་པ། དེའི་སྐབས་ལ་ད་ལམ་ཁྱེར་ཟེར་ན་འདྲ། དེ་ལམ་ཁྱེར་འདྲ་བོ་རེད། ཨོ་ལམ་ཁྱེར་ཟེར་ཡ་འདུག་བ། རྐྱེན་ངན་ལམ་ཁྱེར་ཟེར་འདུག་བ། རྐྱེན་ངན་པ་ལམ་དུ་ཁྱེར་ཐུབ་པ་ཡིན་ན་ད་དེ་བྱང་ཆུབ་སེམས་དཔའི་གི་སྤྱོད་པ་མཆོག་གྱུར་པ་རེད། ཨོ་དེ་ནི་ཅེ་ནི་ཁ་ནས་ད་ང་ཚོ་བཟོད་པ་ཟེར་ཡ་དེ་བཟོད་བསྲན་ཟེར་རྒྱུ་དེ་ཡིན་ཡ་དེ་ནི་ད་དགྲ་འདྲ་བོ་མ་དགའ་བ་ཅིག་ལ་དེ་ནི་བཟོད་པ་སྒོམ་དགོས་རེད་མ་གཏོགས་པའི་གཉེན་ཉེ་བ་ཕ་མ་སྤུན་ཀྱག་ལ་བཟོད་པ་སྒོམ་ཟེར་གི་ཡོད་མ་རེད་བ། གཉེན་ཉེ་བ་ཕ་མ་སྤུན་ཀྱག་རང་ལ་ཕན་བཏང་གི་རེད། བྱམས་པོ་བྱེད་ཀྱི་རེད། དེ་ལ་བཟོད་པ་སྒོམ་ཟེར་གི་རེད་མ་རེད་བ། རང་ལ་གནོད་པ་སྐྱེལ་མཁན་ད་ནི་ཡ་དེ་ནི་ཅིག་ད་སུ་སྡུག་པོ་བཏང་མཁན་བྱུང་ན་དེ་ལ་ང་ཚོ་ད་སེམས་ཀྱི་དེ་ནི་གང་ཐུབ་ཐུབ་ཨེ་ནི་དེ་ནི་བཟོད་བསྲན་བྱེད། བྱམས་པ་སྒོམ། སྙིང་རྗེ་སྒོམ། ཨ་ནི་དེ་ཚོ་བྱས་ན་དེ་ནི་རང་ལ་ཡང་ཕན་གཞན་ལ་ཕན་པ་འོ་འདུག་སེ་ཡོང་གི་རེད། དེ་ང་རང་ཚོ་དུས་རྒྱུན་དུ་མི་ཚེ་འཚོ་བའི་ནང་ལ་ཧ་ཅང་གལ་ཆེན་པོ་ཆགས་ཡོད་རེད། དེ་ཐུགས་ལ་བཞག་གནང་རོགས་གནང་ཟེར་ཞུ་ཡ་ཅིག་ཡིན། ད་གང་ལྟར་ཡང་ད་ཉིན་མོ་ཐུགས་རྗེ་ཆེན་པོའི་ཨ་ནི་ལུས་ལྷ་ངག་སྔགས་སེམས་བྱང་ཆུབ་ཀྱི་སེམས་དང་མ་བྲལ་བའི་ཐོག་ནས་ཨ་ནི་སོ་སོ་གི་མི་ཚེ་གི་ད་སོ་སོའི་ལས་ཀ་ག་རེ་ཡོད་ན་དེ་ལས་ལ་འཇུག་ཡོད་རེད། ཨ་ནི་ཁོ་སྐབས་སྐབས་ལ་རྐྱེན་ངན་ལམ་ཁྱེར་གྱི་ཨ་ནི་དེ་ནི་བསམ་བློ་བཏང་ནས་ཅིག་ཁ་ཤས་ཁ་ཤས་ལམ་ལ་དེ་མཚམས་མཚམས་ལ་དེའི་གི་ཨ་ནི་དེ་ནི་ལས་ཀ་འདྲ་བོ་བྱེད་ཐུབ་ཀྱི་རེད། ཨོ། རྩ་ནས་མ་བྱས་ན་དེ་ཡོང་གི་མ་རེད་བ། ཨོ་དེ་བྱས་གང་ལྟར་དེ་ཉམས་ལེན་བྱས་ནས་ད་ནུབ་མོ་ཉལ་ཁ་ལ། དེ་ནས་སོ་སོའི་ཁ་ཕྱི་བལྟས་ལོག་ནས་ད་ད་ནང་སྔ་དྲོ་མལ་ས་ནས་ཡར་ལངས་ནས་ཨ་ནི་ད་ལྟ་བར་དུ་ད་ངས་དེ་ནི་སེམས་ཅན་ལ་ཕན་པའི་ཆེད་དུ་ཨ་ནི་ད་དགེ་བ་ག་རེ་ག་རེ་བསྒྲུབས་འདུག་ཨོ་དེ་ནི་སྡིག་པ་མི་དགེ་བ་ག་རེ་ག་རེ་བྱས་སོང་། ད་དེ་ལ་ཡ་ཅི་ནི་ང་ཚོས་ཕར་ཅིག་ཞིབ་བཤེར་འདྲ་བོ་བྱེད་རྒྱུ་དེ་དཔེ་གལ་ཆེན་པོ་རེད། དེ་བྱས་ནས་དེ་ནི་ད་ཅིག་ཡ་ནི་དགེ་བ་གནད་དུ་སྨིན་པ་འདྲ་བོ་ཡག་པོ་བྱུང་ན་དེ་ཚོ་རྗེས་སུ་ཡི་རང་བྱས་ནས་སང་ཉིན་དེ་ལས་ལྷག་པ་གནངས་ཉིན་དེ་ལས་ལྷག་པ་ངས་བྱེད་ཡིན་བསམ་པ། ཨ་ནི་ཏོག་ཙམ་ནོར་འཁྲུལ་འདྲ་བོ་ད་མ་རེད་པ་བྱུང་ན་དེ་ལ་འགྱོད་པ་སྐྱེ། སྔོན་བཀའ་གདམས་པའི་དགེ་བའི་བཤེས་གཉེན་རྣམས་ཀྱི་རྣམ་ཐར་ནང་བཞིན་རེད། རྡེའུ་དཀར་ནག་གཉིས་ནི་ཉར་བསྡད་ཡོད་རེད། རྡེའུ་དཀར་ནག་ཁུག་མ། རྡེའུ་དཀར་པོ་ཁུག་མ་གང་དང་ནག་པོ་ཁུག་མ་གང་། ཨ་ནི་དེ་ནི་ཁོང་རྣམ་པས་ནི་སྐད་ཅིག་རེ་རེ་བཞིན་སེམས་ལ་འདུག་བྱ་ར་སོར་རྟོག་བྱས་ཟེར་གྱི་ཡོད་རེད་བ། སེམས་ལ་མི་དགེ་བ་རེ་རེ་ཤར་དུས་རྡེའུ་ནག་པོ་ཅིག་བཏོན། ཨ་ནི་སེམས་ལ་དེ་ནི་དགེ་བའི་གི་རྟོག་པ་ཅིག་སྐྱེས་ན་རྡེའུ་དཀར་པོ་ཅིག་བཏོན་འདི་དང་བཞག་ཨོ་ད་གོང་ད་གཉིས་ཀ་ལ་དེ་རྡེའུ་དཀར་པོ་མང་ང་འདུག་ནག་པོ་མང་ང་འདུག་དེ་ལྟ། ཨོ་ད་ནག་པོ་མང་ང་འདུག་ན་ཨ་ཁ་ཁ་ད་ངས་བལྟས་བྱུང་མི་འདུག་ཞབས་ལས་ཤ་ཚེ་རེད་བ། དེ་དེ་ད་སང་ཉིན་དེ་ཅིག་མེད། རྡེའུ་དཀར་པོ་མང་ང་འདུག་ན་ཨོ་སི་ཨོ་སི་ད་ངས་བསམ་དེ་འདུག་སེ་གནང་གི་ཡོད་རེད། བཀའ་གདམས་པས་ད་དེ་ནང་བཞིན་མ་བྱུང་ན་ཡང་ཨོ་ང་རང་ཚོ་བྱས་ནས་ཅིག་བྱ་ར་སོར་རྟོག་བྱས་ནས་སེམས་ལ་ཨེ་ནས་དེ་ནས་འདུག་སེ་བརྟག་དཔྱད་བྱས་ག་རེ་ག་རེ་དགེ་བ་སྒྲུབ་འདུག་དེ་ཅི་ད་གང་ལྟར་ཡང་ཉལ་ཁ་ལ་ག་ལ་ཨེ་ནི་དགེ་བའི་གི་ཚོགས་དེ་དག་ཐམས་ཅད་ཨེ་ནི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཨེ་ནི་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པའི་གི་དངོས་ཀྱི་རྒྱུ་རུ་གྱུར་ཅིག་བསམ། ཨེ་ནི་སོ་སོའི་དགེ་བ་དེ་དག་ཐམས་ཅད་ཀྱང་དེ་ནི་བླ་མ་རྒྱལ་བ་སྲས་དང་བཅས་པའི་གི་དེ་ནི་ཨེ་ནི་དེ་ནི་ཕྱག་ཏུ་ཕུལ་ནས་ད་སོ་སོའི་གི་བསྔོ་བ་བྱས། སོ་སོའི་བསྔོ་བ་བྱས་པ་ལས། སོ་སོའི་བསྔོ་བ་བྱས་པ་ལས་ལྷག་པ་ཨེ་ནི་དགེ་བ་དེ་དག་ཐམས་ཅད་བླ་མ་རྒྱལ་བ་སྲས་དང་བཅས་པའི་ཕྱག་ཏུ་ཕུལ་ནས་ཨེ་འདིའི་ངའི་དགེ་བ་དེ་ད་སེམས་ཅན་ཐམས་ཅད་བླ་མེད་རྫོགས་བྱང་ཐོབ་པའི་གི་རྒྱུ་ལ་ཨེ་ནི་བསྔོ་བར་མཛད་དུ་གསོལ་ཟེར་ཡང་ཁོང་རྣམ་པ་ལ་ཨེ་ནི་འདུག་ཞུ། ཨོ། འདུག་བྱས་ནས་གང་ལྟར་ཡང་དགེ་བ་ག་རེ་བསགས་ཡིན་ན་རང་ཉིད་ཨེ་ནི་དེ་ནི་ཚེ་འདི་ལ་ཅིག་བདེ་སྐྱིད་ཡོང་བ་དང་ཚེ་རིང་བ་དང་ནད་མེད་པ་ལ་སོགས་པ་དང་ཚོང་ལམ་འགྲོ་ཡོང་བ་ལ་སོགས་པ་དེ་ཚོ་སོ་སོ་བསམ་བློ་བཏང་བཏང་མི་ཉན་པ་རེད། བཏང་ཆོག་ད་ཆོག་གི་རེད་དེ་མི་ཉན་པ་རེད། ད་ཡིན་ན་ཡང་རང་ཉིད་ཨེ་ནི་སྐྱེ་བ་རྗེས་མ་ལ་ཡང་ཨེ་ནི་དེ་ནི་ཅིག་ད་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་ཡ་དེ་རང་ཉིད་གཅིག་པོ་བྱས་ན་འགྲིག་གི་མ་རེད། ད་གང་ལྟར་སེམས་ཅན་ཐམས་ཅད་རྫོགས་བྱང་ཐོབ་པའི་ཆེད་དུ་བསྔོ་བ་སྨོན་ལམ་དེ་དཔེ་ནན་ཏན་ཅིག་བྱེད་ཐུབ་པ་ཡིན་ན་ད་དགེ་བ་དེ་ཐོག་མཐའ་བར་གསུམ་ཟེར། ཨེ་ནི་དེ་ཐོག་མར་སྔ་དྲོ་ལྡང་དུས་ཡག་པོ་རེད། ཨེ་ནི་བར་དུ་ཨེ་ནི་ཡ་ད་འགྲིག་དེ་ཡོད་རེད། ཐ་མ་ཨེ་ནི་དེ་ནི་ཐོག་མཐའ་བར་གསུམ་བསྔོ་བ་གི་རྒྱས་བཏབ་ནས་ཨེ་ནི་ཉིན་ཞག་ཕྲུགས་གཅིག་གི་དགེ་བ་དེ་ཨེ་ནི་སྤུས་དག་པོ་ཅིག་ཆགས་ཡོད་རེད། དེ་ཐུགས་ལ་བཞག་རོགས་གནང་ཟེར་ཡ་ཞུ་རྒྱུ་གཅིག་ཡིན། ད་གལ་ཆེན་པོ་གཅིག་ཞུ་ཆོག་ཨེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་ད་རང་གི་དེ་ནི་བསགས་པའི་གི་དངོས་པོ་དེ་དག་ཐམས་ཅད་རང་གི་ཁྱིམ་དུ་བཞག་པ་དེ་ཉིད་མ་འོངས་པ་ན་གཞན་གྱིས་ལོངས་སུ་སྤྱད་བྱ་རེད། ཨེ་ནི་གཞན་ལ་བཏང་ཟིན་པ་དེ་ཉིད་ཨེ་ནི་རང་གིས་ལོངས་སུ་སྤྱད་བྱ་རེད། དེ་པ་གོ་ལྡོག་འདུག་བ། དེ་དཔེ་གོ་རྒྱུ་ཆེན་པོ་འདུག་བ། ད་རང་གི་ད་བསགས་བསགས་གསོག་གསོག་མི་ཚེ་ལྟར་བསགས་བཞག་པའི་ཅ་ལག་དེ་ད་རང་གི་ཁྱིམ་དུ་བཞག་བཞག་པ་དེ་རང་ཉིད་སང་ཉིན་འགྲོ་ཚར་བའི་གནས་སྐབས་ལ་ད་གཞན་དག་གིས་བགོ་བཤའ་རྒྱག་ནས་ཟ་གི་རེད། གཞན་དག་དེ་ཚོ་དེ་རྩོད་པ་རྒྱག་ང་ལ་ཐོབ་ཐང་ད་ག་ཚོད་གཞན་དག་ལ་ཐོབ་ཐང་ད་ག་ཚོད་མེད་ནས་བདག་པོ་ཁོ་རང་ད་འགྲོ་ཚར་རེད། ད་བདག་པོ་གསར་པ་ཞིག་ཐོན་ནས་རེད་བ། བདག་པོ་གསར་པ་ཞིག་ཐོན་ནས་ཨེ་ནི་ཁོ་རང་ཚོ་ལོངས་སུ་སྤྱད་ཁོ་རང་ཚོ་རྩོད་པ་རྒྱག་བསྡད་ཀྱི་འདུག་བ། ཧོ། དེ་ནི་རང་གི་ཁྱིམ་དུ་བཞག་པའི་དངོས་པོ་དེ་ཉིད་གཞན་གྱིས་ལོངས་སུ་སྤྱད་བྱ་ཡིན། ཧོ། དེ་ནི་ད་རང་གི་ཨེ་ནི་དེ་ནི་གཞན་ལ་བཏང་ཟིན་པ་དེ་ཉིད་མ་འོངས་པ་དེ་ནི་རང་གི་ཨེ་ནི་དེ་ནི་ལོངས་སུ་སྤྱད་བྱར་འགྱུར་གྱི་རེད་གསུངས་འདུག་བ། ད་དེ་བསྔོ་བ་སྨོན་ལམ་དེ་ལ་ཨེ་ནི་དེ་ནི་ད་ང་ཚོས་གཟབ་གཟབ་བྱས་ནས་ཨེ་ནི་དེ་ནི་གཞན་དག་ལ་འདུག་སེ་བསྔོས་བཞག་པ་ཡིན་ན་ཨེ་ནི་དེ་ནི་ད། ཐམས་ཅད་བཏང་བས་མྱ་ངན་འདས། བདག་བློ་མྱ་ངན་འདས་པར་འགྲུབ། ཐམས་ཅད་གཏོང་བར་ཆབས་ཅིག་ལ། སེམས་ཅན་རྣམས་ལ་བཏང་བ་མཆོག་གསུངས་པ་དང་བཞིན་ད་ཁོ་སེམས་ཅན་རྣམས་ལ་བཏང་ཚར་བ་ཡིན་ན་ད་དེ་ལས་མཆོག་ཐམས་ཅད་བཏང་ནི་བཏང་རྒྱུ་རེད། སྤང་ནི་སྤང་རྒྱུ་རེད། བཞག་ནི་བཞག་རྒྱུ་རེད། ད་བཞག་ནི་ཨེ་ནི་དེ་ནི་པ་སེམས་ཅན་བཏང་བཏང་རྒྱུ་རེད་འདུག་བཏང་ཡག་དེ་དེ་ནི་ཁོ་གོ་ཆོད་པ་བྱུང་ན་སེམས་ཅན་རྣམས་ལ་བཏང་ཚར་བ་ཡིན་ན་དེ་ནི་ཁོ་ད་དེ་གི་ཕན་པ་རྒྱ་ཆེན་པོ་ཅིག་འབྱུང་གི་རེད་སངས་རྒྱས་གསུངས་འདུག་ད་དེ་ལ་དཔེ་མི་སྲིད་གོ་རྒྱུ་ཆེན་པོ་འདུག་ཧོ་དེ་ཐུགས་ལ་བཞག་རོགས་གནང་། ཨོ་ལགས་སོ། ད་ཐུན་མོང་གི་དེ་ནས་ད་ཉིན་ཞག་ཕྲུགས་གཅིག་གི་ཉམས་ལེན་ཆེ་ལོང་ཙམ་ཞིག་ད་མདོར་བསྡུས་ཙམ་ཞིག་འདུག་སེ་ཞུས་པའི་གི་ཁུལ་ཡིན། ནི་ད་སྤྱིར་བཏང་གི་དེ་ནི་ཡང་ཉམས་ལེན་ཚད་མཐོ་པོ་ཡོང་མཁན་གི་དེ་ནི་བླ་མ་དགེ་བའི་བཤེས་གཉེན་རྣམས་ནི་ཨེ་ནི་ལྷ་ཡི་གི་དེ་ནི་བསྐྱེད་རྫོགས་ཡོང་མཁན་ཚོ་ལ་ཨེ་ནི་ཡང་ཉིན་ཞག་ཕྲུགས་གཅིག་གི་ཉམས་ལེན་གནང་སྟངས་ཡང་ཟུར་དུ་ཡོད་རེད། སྔ་དྲོ་ཐོག་མར་ལངས་པའི་གནས་སྐབས་ལ་ཡང་ཨེ་ནི་དེ་ནི་ཁྲུས་ཀྱི་རྣལ་འབྱོར་ཟེར་ཡ་ཚོ་རེ་དང་། ཨོ་ལྡང་བའི་གི་རྣལ་འབྱོར་ཟེར་ཡ། ལྡང་བའི་གནས་སྐབས་ལ་ལངས་པའི་གནས་སྐབས་ལ་ཡང་ཁོ་རང་རྣལ་འབྱོར་སྒོམ་ཡ་ཡོད་རེད། དེ་ནི་ནམ་མཁའ་ནས་དེ་ནི་དཔའ་བོ་དང་མཁའ་འགྲོ་རྣམས་ཀྱི་ཌ་མ་རུ་དང་དྲིལ་བུ་གི་སྒྲ་བསྒྲགས་ནས་ཨེ་ནི་ཡར་མཉེས་ནས་ཡར་དེ་ནི་བསྐུལ་བར་བྱེད་པའི་གི་དེ་ནི་དེ་ལ་དེ་ནི་ལྡང་བའི་གི་རྣལ་འབྱོར་ད་ཁྲུས་ཀྱི་རྣལ་འབྱོར་ལ་སོགས་པ་མང་པོ་ཡོད་རེད། ཨེ་ནི་ལྷ་ཡི་རྣལ་འབྱོར་ང་རང་ཚོ་དེ་ནི་ད་དེ་ནི་གི་ལུས་ཀྱི་དེ་ནི་སྣང་ཞེན་ལྡོག་པའི་གི་ཆེད་དུ་ལྷ་ཡི་གི་དེ་ནི་བསྐྱེད་རིམ་བསྒོམ་པ། བསྐྱེད་རིམ་དང་མ་འབྲལ་བ། ངག་གི་སྣང་ཞེན་ལྡོག་པའི་ཆེད་དུ་ལྷ་ཡི་གི་དེ་ནི་སྔགས་བཟླ་བ་དང་མ་འབྲལ་བ། ཡིད་ཀྱི་དེ་ནི་སྣང་ཞེན་ལྡོག་པའི་གི་ཆེད་དུ་ཏིང་ངེ་འཛིན་ཨེ་ནི་དེ་ནི་ཆོས་ཉིད་ཀྱི་གནས་ལུགས་ལ་རྩེ་གཅིག་ཏུ་མཉམ་པར་འཇོག་པ་ལ་སོགས་པ། མདོར་ན་ཅིག་སྣང་གྲགས་རྟོག་གསུམ་གྱི་ཆོས་ཐམས་ཅད་ལྷ་སྔགས་ཏིང་ངེ་འཛིན་གྱི་ངང་དུ་ཨེ་ནི་དེ་ནི་ཁྱེར་དགོས་པ་དེ་ད་ཅིག་དབང་པོ་རབ་ཟེར་ན་འདྲ། དེ་ནི་བསྐྱེད་རྫོགས་ཀྱི་ཉམས་ལེན་ཡོང་གི། བླ་མ་དགེ་བའི་བཤེས་གཉེན་ཚོས་ཀྱི་ཉིན་ཞག་ཕྲུགས་གཅིག་གི་ཉམས་ལེན་གནང་སྟངས་དེ་འདྲ་རེད། ད་དེ་ང་རང་ཚོའང་སྐྱེ་བོ་ཕོ་མོ་ཚང་མས་ཀྱི་ནས་དེ་ད་གནས་སྐབས་ཁོ་ཐུབ་ཀྱི་མ་རེད། མ་གཞི་ཐུབ་ཀྱི་མ་རེད་ཟེར་ཡ་ཡོད་མ་རེད་དེ། ཁ་ཤས་ཁ་ཤས་དེ་ཡོང་སྲིད་ཀྱི་རེད་བ། སྤྱིར་བཏང་དུ་དབང་དུ་བྱས་ན་ཨེ་ཐུག་ས་རེད། ད་གར་མཚམས་བཞག་ཆོག་པ་ཅིག།